ཕྱི་ལོ་2026ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ལས་རིམ་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16པའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སླར་ཡང་བཀའ་ཤག་སྐབས་17པའི་སྲིད་སྐྱོང་དུ་བདམས་ཐོན་བྱུང་བ་དང་། ཁ་ཉིན་སྤྱི་ཟླ་5པའི་ཚེས་པ་27ཉིན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ལོ་2026ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་སྔོན་འགྲོའི་ལས་རིམ་ནང་ལ་ཡང་མང་མོས་ཀྱི་འོས་ཐོབ་བྱུང་བའི་རྗེས་ལ་ཡང་། བཅའ་ཁྲིམས་དགོངས་དོན་དངོས་གཞིའི་འོས་བསྡུ་གནང་མི་དགོས་པའི་ཐོག་ལ་སྲིད་སྐྱོང་དུ་བདམས་ཐོན་བྱུང་ཡོད་པ་རེད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་མཛད་པའི་བཙན་བྱོལ་བོད་མིའི་མང་གཙོའི་ལམ་བཟང་གི་འཕེལ་རིམ་གྱི་ལོ་རྒྱུས་ནང་ལོགས་ལ་ཡང་སྲིད་སྐྱོང་གི་འོས་བསྡུ་དང་འབྲེལ་བའི་རྒྱལ་ཁ་དེ་འདྲ་ཐོག་མ་ཆགས་ཀྱི་ཡོད་རེད། ད་རིང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལས་ཡུན་གཉིས་པའི་ལས་ཉིན་གཉིས་པ་ཆགས་ཀྱི་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ད་རིང་དུས་བཟང་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་སྐུ་ངོ་མཆོག་ད་ད་ལྟ་སླར་ཡང་བཀའ་ཤག་སྐབས་17པའི་སྲིད་སྐྱོང་ལ་བདམས་ཐོན་བྱུང་བ་དང་། འདི་ལྟ་བུའི་ཚད་མཐོ་བོའི་ཐོག་ནས་མང་ཚོགས་ཀྱིས་རྒྱབ་སྐྱོར་གནང་ཡ་འདི་གི་ཚོར་བ་རེད། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གནང་ཡོད་རེད། སྐབས་དེ་དུས་ཀྱི་མྱོང་ཚོར་དེ་འདྲ་ག་འདྲ་བྱུང་སོང་སྐུ་ངོ་། ཐོག་མ་དེ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདས་པའི་ལོ་ལྔ་རིང་ག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་སྤུན་ཟླའི་གི་ཞབས་ཞུ་ཡ་དང་། བོད་མི་མང་གི་ཞབས་ཞུ་ཡ་གོ་སྐབས་བཟང་པོ་དེ་འདྲ་ཞིག་བྱུང་བ་རེད། དེའི་ལས་ཀ་བྱེད་པའི་དུས་ཡུན་རིང་ག་ལ་ཡ་ད་ག་ཚོད་ཐུབ་ཐུབ་ཅིག་ཞབས་ཞུ་ཡ་དེ་ད་སོ་སོའི་ངོས་ནས་ཁས་ལེན་བྱས་པ་ནང་བཞིན་བྱས་བྱས་ཞབས་ཞུ་ནང་བཞིན་བྱས་ནས་མང་ཚོགས་ཀྱིས་དེ་ལ་ཡ་ཅིག་ད་ངོས་འཛིན་ལྟ་བུ་ཅིག་ངོས་ཐོག་ནས་ད་འོས་བསྡུ་ལས་རིམ་དུ་མཇུག་སྒྲིལ་ཟིན་བྱས་ད་ལྟ་གནས་སྟངས་འདུག་ཆགས་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོ་དེ་མང་གཙོ་གསོལ་རས་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཙམ་པ་ད་མང་གཙོ་དེ་རྒྱུན་གནས་ཐུབ་པ་བཟོ་ཡ་དེ་ང་ཚོ་དེ་འགན་འཁྱེར་མཁན་གྱི་སྒྲིག་འཛུགས་ཀྱི་སོ་སོ་སོའི་གི་འགན་འཁྱེར་མཁན་དང་མང་ཚོགས་ངོས་ནས་ཚང་མ་ལོག་ཚུལ་མཐུན་ཅིག་འཁྱེར་དགོས་ཀྱི་ཡོད་པ་དང་། ལྷག་པར་དུ་མང་ཚོགས་ངོས་ནས་འོས་བསྡུ་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེའི་མཚོན་དོན་མང་པོ་ཅིག་ཡོད་རེད། ཕྱོགས་གཅིག་ནས་མང་ཚོགས་ག་ཚོད་ཀྱིས་མཉམ་ཞུགས་གནང་པ་ཡིན་ནའི་དེ་ཙམ་ཅིག་གིས་མང་གཙོའི་གི་ལས་རིམ་ནང་ལོགས་ལ་ཡང་ཐུགས་ཁུར་བཞེས་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད། དེ་ཙམ་མ་ཡིན་པའི་ཕྱིའི་གི་མི་ཅིག་བལྟས་པ་ཡིན་ནའི་རེད། རྒྱ་ནག་གཞུང་གིས་བལྟས་པ་ཡིན་ནའི་རེད། མི་མང་ག་ཚོད་ཞིག་གིས་འོས་བསྡུ་ལས་རིམ་ནང་མཉམ་ཞུགས་གནང་པ་ཡིན་ནའི་དེ་ག་ཞིག་གིས་བོད་སྤྱི་པའི་གི་རྩ་དོན་སྒང་ལ་ཡང་ཐུགས་སྣང་ཡོད་པའི་གི་རྣམ་པ་ཅིག་ཐོན་ཐུབ་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལ་ཡང་བོད་པའི་སྤྱི་ཚོགས་ཀྱི་མང་གཙོ་ཚད་ལྡན་ག་ཚོད་ཡོད་དང་མེད་ཟེར་ཡ་ཚོ་དེབ་སྐྱེལ་བྱེད་མཁན་ག་ཚོད་འདུག་དེབ་སྐྱེལ་བྱེད་མཁན་ནང་ལོགས་ནས་འོས་འཕེན་མཁན་ག་ཚོད་འདུག་དེ་ཚོའི་ཐོག་ནས་མང་པོ་ཅིག་ད་དཔྱད་པ་བྱས་བྱས་གཟིགས་ཡོང་གི་ཡོད་དུས་ཙམ་པ་ལ་ཡང་ང་ཚོ་ད་ལོ་ལྔ་ནང་ལོགས་ལ་ཐེངས་མ་གཅིག་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདུག་སེ་བྱེད་ཀྱི་ཡོད་དུས། སྔོན་འགྲོ་དང་དངོས་གཞི་གི་དུས་ཚོད་དེ་གཟའ་ཉི་མ་དང་འཁེལ་བ་བྱས་ནས་འདུག་སེ་གནང་གི་ཡོད་དུས། ངེས་པར་དུ་འདི་ནང་ད་ལྟ་འོས་བསྡུའི་ལས་རིམ་འདི་གྲུབ་པ་རེད། ཡིན་ནའི་མ་འོངས་པ་ཡིན་ནའི་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོས་བསྡུ་ཟེར་མཁན་དེ་དྲང་པོ་དང་ད་free and fair ལབ་ཀྱི་འདུག་རང་དབང་ཐོག་ནས་ཡོང་དགོས་ཡ་བྱེད་དུས་ཙམ་པ་ལ་ཡང་འགན་འཁྱེར་མཁན་ཚོའི་ངོས་ནས་ཡིན་ནའི་རེད། མང་ཚོགས་ཚོའི་ངོས་ནས་ཡིན་ནའི་རེད། འོས་བསྡུ་སྒྲིག་གཞི་ནང་ལ་ག་རེ་ལབ་ཀྱི་འདུག་དེ་གས་དེ་རྟོགས་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ད་ལྟའི་གནས་བབ་དེ་འདྲ་ཞིག་སྒང་ལ་སླེབས་བསྡད་ཡོད་རེད། ཁ་སང་ཁ་ཉིན་མོ་ད་ཏ་རིག་27ཉིན་མོ་དེ་དམ་འབུལ་ཞུས་པ་རེད། དེ་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡང་དམ་འབུལ་ཞུ་ཡ་དེ་སྐལ་པ་བཟང་པོ་ཞེ་པོ་ཅིག་ཡིན་བསམ་བསྡད་ཀྱི་ཡོད། དེ་རང་བཞིན་གྱི་སོ་སོའི་གི་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་སེམས་ཤུགས་འཕར་མ་སྐྱེ་ཡ་ཞིག་དང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ད་དུས་རྒྱུན་དུ་ནས་ཡོད་ཡོད་པ་རེད། དེ་ཡིན་ནའི་སྐུ་དངོས་སུ་ཆིབས་བསྒྱུར་གནང་བྱས་འདུག་བྱེད་དུས་གཅིག་ནས་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་ང་ཚོ་དེ་ལས་ཀ་བྱེད་མཁན་ཚོ་ངོས་ནས་ཡིན་པ་ཡིན་ནའི་སྲིད་སྐྱོང་ཡིན་ནའི་རེད། ལས་ཀ་བྱེད་མཁན་གཞན་པ་སུ་ཡིན་པ་ཡིན་ནའི་སྐུ་མདུན་མཇལ་བ་ཙམ་ཞིག་གིས་ཐུགས་རྗེ་བྱིན་རླབས་ཡོང་ཡ་དང་། ད་ལྟ་བར་དུ་ང་ཚོ་ལས་དོན་གང་བསྒྲུབས་པ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བསྐྱངས་གནང་བའི་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ལ་ཡ། དེ་ད་ག་རང་གི་ད་སེམས་ཀྱི་དགའ་ཚོར་ཆེན་པོ་ཅིག་ཡོང་ཡ་དེ་འདུག་བཞིན་རེད། ད་གཞན་པ་ ད་ལྟ་ལས་ཀ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་དུས་ད་དུས་རྒྱུན་དུ་ནས་འོ་ད་ད་འདི་ག་ཟེར་བ་ཚར་སོང་། འདི་ག་ཟེར་མཇུག་སྐྱོང་དགོས་འདུག་གསར་པ་བྱེད་དགོས་དེ་འདྲ་འདུག་བྱས་བྱས་བསམ་བློའི་ནང་དུས་རྒྱུན་དུ་ནས་བཏང་བཏང་བཟོ་འདྲ་ཅིག་རེད། དེ་ཚང་མ་ལོ་ད་ཅིག་བཀའ་ཤག་སྐབས་16པའི་དུས་ཡུན་རིང་ལ་མ་འོངས་བོད་ཀྱི་འགན་སྲུང་ཟེར་ད་ནི་ཡིག་ཆ་ཅིག་བཏོན་གནང་ཡོད་རེད། བཀའ་ཤག་སྐབས་17པའི་དུས་ཡུན་རིང་ལ་བཀའ་ཤག་ལྷན་རྒྱས་འཛོམས་བྱས་ཡང་མ་འོངས་བོད་ཀྱི་འགན་སྲུང་གི་ཡིག་ཆ་གསར་པ་ཅིག་གཏན་འབེབས་བྱས་བྱས་དེ་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་གལ་ཆེན་པོ་ཞེ་པོ་ཅིག་བྱས་བཏོན་བཞག་ཡོད་གཅིག་པུ་མ་ཡིན་པ། མང་ཚོགས་ངོས་ནས་འདི་ལ་ཐུགས་སྣང་ཅིག་གནང་བ་ཡིན་ན་ཨ་ནི། བཀའ་ཤག་སྐབས་16པའི་དུས་ཡུན་རིང་ལ་ག་རེ་བྱས་སོང་། བཀའ་ཤག་སྐབས་17པའི་དུས་ཡུན་རིང་ལ་ཡང་བཀའ་ཤག་གི་ཆབ་སྲིད་ཀྱི་ཐོག་རེད། ཨ་ནི་སྤྱི་ཚོགས་བདེ་དོན་དེ་གཉིས་གཉིས་འགྲུབ་ཡག་གི་ཆེད་དུ་འཛིན་སྐྱོང་ཚགས་ཚུད་ཡོང་ཡ་ལ་ཡ་ད་གཙོ་བོ་ང་ཚོ་ལས་འགན་གསུམ་ཆགས་བསྡད་ཀྱི་ཡོད་དུས་དེ་ཚོའི་ཐོག་ལ་ཡ་ཁ་ཕྱོགས་འདྲ་བོ་ཞིག་ག་འདྲས་ཤིག་འགྲོ་ཡ་རེད་འདུག་དེ་ཚོ་མཁྱེན་གྱི་རེད་པ། མཁྱེན་པའི་ཐོག་ནས་ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཡིན་ནའི་རེད། སྒྲིག་འཛུགས་ལས་བྱེད་ཡིན་ནའི་རེད། མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་སྒྲིག་འཛུགས་ག་རེ་བྱས་རེད་འདུག་སོ་སོའི་ངོས་ནས་ཨ་ནི་འདི་དང་འདོད་པ་ཡོད་པ་ཡིན་ན་མཐུན་པའི་ཐོག་ནས་ཨ་ནི་ལས་ཀ་ག་རེ་སྤེལ་ལས་ཀ་ག་རེ་བྱེད་དགོས་དེ་བསམ་བཏང་ཡག་གི་གོ་སྐབས་ཅིག་ཡོད་རེད། དེ་ཡིན་དུས་ད་ཡང་བསྐྱར་ལོ་ལྔ་ཞབས་ཞུ་ཡག་གི་གོ་སྐབས་འདུག་སེ་ཐོབ་ཀྱི་ཡོད་དུས་དེ་ཡང་ལྷག་པར་དུ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་འདི་ལྟ་བུ་ཅིག་གི་འོག་ལ་ཡ་ཞབས་འོག་ལ་ཡ་ཞབས་ཞུ་ཡག་གོ་སྐབས་དེ་ད་དངོས་གནས་ཚང་མ་ལ་ཡོང་ཡ་ཡོད་མ་རེད། སོ་སོ་ཡིན་པ་ཡིན་ནའི་གོ་སྐབས་དེ་ད་བྱུང་བ་དེ་ཆུད་ཟོས་སུ་མི་འགྲོ་ཡ། ཁ་སང་ང་ཚོའི་གཏམ་བཤད་ནང་ཞུས་པ་ནང་བཞིན་རྒྱ་ཆེ་ས་ནས་ང་ཚོ་ལས་འགན་ཚོ་སྒྲུབ་དགོས་པ་རེད་དེ། གཞན་པ་ཅིག་ནས་བལྟས་པ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཡར་ཕེབས་འགྲོ་གི་ཡོད་དུས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་ང་ཚོ་བཀའ་ཤག་ངོས་ནས་ཁས་ལེན་དམ་བཅའ་ཞུ་ཡ་རེད། ད་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་རྙོག་དྲ་ཙག་གི་ཙིག་གི་ཚོ་སྐུ་མདུན་ཐུགས་སུན་པོ་བཟོ་མ་དགོས་ཡ་དང་། ཨ་ནི་ད་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་ནས་ང་ཚོ་ད་ལས་ཀ་སྒྲུབ་ཐུབ་ཡ། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་འདི་གས་དེ་ད་དཀའ་སྡུག་མང་པོ་ཞེ་པོ་ཅིག་ད་ལྟ་འདུག་ཐད་ཀར་ཅིག་དྲག་པོའི་གི་རྣམ་པ་དེ་ཤུགས་ཆེན་པོ་ཡོད་མ་རེད། ཡིན་ནའི་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་དང་བོད་མི་རིགས་ངོ་བོ་ད་ཁྱོན་ཡོངས་ནས་ཅིག་གི་ཁྲིམས་ཀྱི་འབག་འདྲ་བོ་ཅིག་གོན་བྱས་མེད་པ་བཟོ་ཡས་ཀྱི་ད་འབད་བརྩོན་གྱི་གནས་སྟངས་དེ་འདྲ་ཅིག་གི་འོག་ལ་དཀའ་སྡུག་མང་པོ་ཞེ་པོ་ཅིག་མྱངས་བསྡད་ཀྱི་ཡོད་རེད། ཁོང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་བལྟས་བསྡད་ཀྱི་ཡོད་རེད། ཡིན་དུས་ཁོང་ཚོ་བློ་ཕམ་མི་ཡོང་ཡ་ཅིག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ངོས་ནས་ད་དམ་བཅའ་རུ་བཟུང་བྱས་ལས་ཀ་བྱས་འགྲོ་དེ་ཨ་ནི་ད་འདོད་བསྟན་པར་འགྲོ་ཅིག་ད་ཁ་སང་དམ་འབུལ་གྱི་ཉིན་མོ་དེ་ལ་ཡང་ཕྱིའི་སྐུ་མགྲོན་དང་ང་ཚོ་བོད་མིའི་སྒྲིག་འཛུགས་ནང་ནས་སྐུ་མགྲོན་མང་པོ་ཅིག་ཕེབས། འཚམས་ཞུ་བྱེད་མཁན་ནང་ལོགས་ནས་མང་པོ་ཅིག་བྱུང་སོང་། ཐའེ་ཝན་ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་འཐུས་མི་ནས་ཕེབས་སོང་ལ། ད་ནང་བཞིན་བྱས་བྱས་གཞུང་དང་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་མང་པོ་ཅིག་གིས་འཚམས་ཞུ་དེ་འདྲ་འབྱོར་ཡོང་གི་འདུག་འདི་འབྱོར་ཡོང་དུས་འཚམས་ཞུ་རེ་རེ་ཀློག་པའི་སྐབས་ལ་སོ་སོའི་ལས་འགན་གྱི་ལྗིད་ཁོག་སོ་ཞིག་དེ་ཚོར་ཡོང་གི་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་ཚོར་བ་བྱུང་སོང་ཞུ་ཡ་ཡིན། སྐུ་ངོ་ད་ད་ལྟ་སྐུ་ངོ་གིས་རོབ་ཙམ་ཞིག་གསུངས་སོང་། ད་ལྟ་ལས་ཡུན་གོང་མ་ད་བཀའ་ཤག་སྐབས་16པའི་སྐབས་སུ་ཡ་ཨ་ནི་2023ལོའི་ཟླ་བ་4པའི་ཚེས་12ལ་ཨ་ནི་བཀའ་ཤག་གི་ཕུགས་དམིགས་ཡིག་ཆ་བྱས་རྗེས་བོད་ཀྱི་མ་འོངས་འགན་སྲུང་གི་ཡིག་ཆ་ད་འདི་ཡིག་ཆ་འདི་གཞིར་བཞག་ཐོག་ནས་ཨ་ནི་བཀའ་ཤག་སྐབས་16པའི་བཙན་བྱོལ་ཨ་ནི་བོད་མི་བོད་དོན་བདེན་མཐའ་གསལ་ཡ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡ་རེད། བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་གཏོང་ཡ་རེད། དེ་འདྲའི་གི་ཐོག་ལ་ནི་ལས་དོན་སྣ་མང་ཅིག་བསྒྲུབས་ཡོད་རེད། ད་ད་ལྟ་སྐུ་ངོ་མཆོག་གིས་ད་ལྟ་བཀའ་ཤག་སྣེ་ཁྲིད་འོག་ལ་བཀའ་ཤག་སྐབས་17པའི་ངོས་ནས་ཨ་ནི་མ་འོངས་ད་ད་ལྟ་ཕུགས་དམིགས་ཡིག་ཆ་འདིའི་སྒང་ལ་ཨ་ནི་ཅིག་བསྐྱར་ཞིབ་གནང་རྩིས་ཡོད་པའི་སྣོན་འཕྲི་དེ་འདྲའི་བསྒྱུར་བཅོས་དེ་འདྲ་གནང་རྩིས་ཡོད་པས། ཡང་ན་སྐུ་ངོ་ད་ལྟ་གསུངས་པ་ནང་བཞིན་གསར་པ་རང་ཡོང་གི་རེད་པས། ག་འདྲ་རེད་ངོ་། བསྐྱར་ཞིབ་བྱེད་དགོས་པ་རེད། གང་ཟེར་ན་ད་བཀའ་ཤག་སྲིད་སྐྱོང་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་པ། ཡིན་དུས་ཙམ་པ་བསྐྱར་ཞིབ་བྱས་བྱས་ཡང་བཀའ་ཤག་སྲིད་སྐྱོང་རང་གསར་པ་ཅིག་ཕེབས་པ་ཡིན་ན་ཡང་མ་འོངས་པ་ཕུགས་དམིགས་ཀྱི་ཡིག་ཆ་དེ་འདྲའི་གསར་པ་དེ་འདྲ་འདོན་མི་སྲིད་པ་མ་རེད་པ། ད་ད་ལྟ་ང་ཚོ་མུ་མཐུད་ནས་འགྲོ་གི་ཡོད་དུས་ཙམ་པ་ད་འདས་པའི་ལོ་ལྔ་དེ་རིང་ག་ལ་ཡིན་ན་བཀའ་ཤག་སྐབས་15པའི་གི་ཕྱག་ལས་རྒྱུན་སྐྱོང་གནང་དགོས། ཡང་ཕྱག་ལས་ཁག་ཅིག་ང་ཚོ་ལོ་ལྟར་ཆགས་གཅིག་པ་གཅིག་རྐྱང་རེད། ཤེས་རིག་དང་འཕྲོད་བསྟེན་དང་དེ་ཚོ་ནང་སྲིད་དང་དེ་ཚོ་ནང་ཡང་ཕྱག་ལས་ཁག་ཅིག་དེ་ལོ་ལྟར་ཆགས་གཅིག་པ་རང་རེད་མ་གཏོགས་འདི་ལ་ཡང་དམིགས་བསལ་འགྱུར་བ་བཏང་ཡ་དེ་ཞུ་དགོས་ནི་གལ་ཡོད་མ་རེད། དེ་ཡིན་དུས་ད་སྤྱི་ཡོངས་ནས་སྔོན་མ་གི་ཡིག་ཆ་དེ་ལ་བསྐྱར་ཞིབ་བྱས། དེའི་ནང་ལོགས་ལ་ཡང་ཅིག་སྐབས་15པའི་བཀའ་ཤག་གི་མཇུག་སྐྱོང་ཟིན་པ་དེ་ག་དེ་ག་རེ་ག་རེ་ག་རེ་བྱས་ང་ཚོ་གྲུབ་ཚར་འདུག་ སྐབས་14པའི་གི་གསར་པ་ལས་གཞི་འགོ་བཙུགས་བཞག་པ་དེ་ཚོ་ག་བ་ག་བ་སླེབས་འདུག་དེ་མཇུག་སྐྱོང་དགོས་ཡ་གི་གནས་སྟངས་ག་འདྲ་རེད་འདུག་ཨ་ནི་སྐབས་17པའི་ནང་ལོགས་ལ་ཡ་ད་ལས་གཞི་གསར་པ་ག་རེ་ག་རེ་སྤེལ་དགོས་ཀྱི་འདུག་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་འདུག་ཞེས་འདི་ཡི་ད་གནད་དོན་གསར་པ་ཁ་ཤས་ཅིག་ཚུད་ཡོང་གི་རེད། རྙིང་པ་གྲུབ་ཚར་བ་དེ་ག་དེ་ཡང་གྲུབ་ཚར་བའི་གི་ཨ་ནི་གྲུབ་དོན་ནང་ལོགས་ལ་ཡང་ཐོན་ཡོང་གི་རེད་བ། འོ་འདུག་འདུག་བྱས་ད་རིམ་པ་འདུག་འདུག་འདུག་བྱས་འགྲོ་དགོས་ཀྱི་ཡོད་རེད། ད་འདིའི་ནང་ནས་ནང་དོན་གཙོ་བོ་འགྲོ་བ་དེ་ཆབ་སྲིད་ཀྱི་ནང་དོན་བྱས། དེའི་ནང་ནས་ཡིག་ཆ་དེ་འདུག་བྱས་བལྟས་ཡོང་དུས་ཚང་མ་བོད་སྐོར་ལ་གང་ཡང་མ་ཤེས་མཁན་ཅིག་ཡིན་པ་ཡིན་ནའི་ཨ་ནི་ཅིག་ག་ལ་གང་འཚམ་ཅིག་གནས་ཚུལ་མགོ་ཚོས་ཐུབ་ཡ། གང་ལྟར་བོད་ཀྱི་ཆབ་བབ་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་ཐབས་ཇུས་ཀྱི་གལ་གནད་ག་འདྲ་ཆགས་ཀྱི་ཡོད་མེད། ཁོར་ཡུག་གི་གལ་གནད་ག་འདྲ་ཆགས་ཀྱི་ཡོད་མེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རྒྱུན་དེ་ནས་བཀའ་གནང་བསྡད་དེ་ང་ཚོ་བོད་པ་ཚོའི་གི་ནང་ཆོས་ལ་བརྟེན་པའི་གི་ཨ་ནི་རིག་གཞུང་ཟབ་མོ་ཡོད་བསྡད་པ་དེ་གས་དེ་ད་འཛམ་བུ་གླིང་ལ་ཕན་ཐོགས་ཡ་ཡོད་པ་ཅིག་དེ་འདྲའི་གི་ད་ང་ཚོ་ཅིག་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་སྐོར་ལ་འགྲེལ་བཤད་རྒྱག་པའི་སྐབས་དེ་སྐབས་རེ་ང་ཚོ་སྣང་བ་འདྲ་བོ་དེ་ད་མི་ད་ལྟ་བར་དུ་བོད་དོན་གྱི་སྐོར་ལ་གནས་ཚུལ་ཤེས་མཁན་ཕལ་ཆེར་ཡོངས་སུ་རྫོགས་ལབ་ནས་མ་འགྲིག་ཡ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། བོད་གནད་དོན་རང་གི་སྒང་ལ་ཡང་ཞིབ་ཚགས་པོ་ཤེས་མཁན་ད་ལྟ་ང་ཚོ་རྒྱ་གར་རང་ནང་ལོགས་ལ་ད་བསྡད་ནས་ལོ་65་66་ཕྱིན་པ་རེད་དེ། རྒྱ་གར་ནང་བོད་སྐོར་ལ་མཁས་པ་ཡིན་ཟེར་མཁན་དེ་འདྲའི་ཁག་ཅིག་གིས་བོད་ཀྱི་གནད་དོན་གཞི་རིམ་གྱི་གནད་དོན་དེ་འདྲའི་མ་ཤེས་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་བོད་པའི་ཨ་ལས་རྒྱབ་རྩ་ཐོབ་པ་ལ་གནད་དོན་ཤེས་དགོས་ཀྱི་ཡོད་རེད། གནད་དོན་མ་ཤེས་པའི་གི་རྒྱབ་སྐྱོར་ཐོབ་ཤེས་ཡ་ཡོད་མ་རེད། གྲོས་ཚོགས་ལ་ཡིན་པ་ཡིན་ནའི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན། དེ་ཡིན་དུས་གོ་རྟོགས་ལས་གཞི་དེ་ད་དུང་ཡིན་ནའི་མུ་མཐུད་ནས་མང་པོ་སྤེལ་དགོས་ཡ་དང་། ད་དེང་སང་མིས་བཟོས་རིག་ནུས་ཀྱི་དུས་ཚོད་ཆགས་བསྡད་ཡོད་རེད། གྲངས་འཛིན་གྱི་དུས་ཚོད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་བཀོལ་སྤྱོད་བྱས་བྱས་ཡང་རྗེས་ཟིན་དགོས་ཡ་གནས་སྟངས་ཅིག་ཡོད་དུས། དེ་ནང་ད་གལ་ཆེ་ཤོས་དེ་གང་ལྟར་ཆབ་སྲིད་ཀྱི་གནད་དོན་དེའི་ཐོག་ལ་ཡང་ད་ལྟའི་གི་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ལ་བལྟས་པ་ཡིན་ན། སྲིད་བྱུས་དང་ལས་གཞི་ལག་བསྟར་བྱེད་སྟངས་ལ་བལྟས་པ་ཡིན་ན། ཅིག་བོད་རྒྱ་གཉིས་ཕན་གྱི་ཅིག་ཞི་མོལ་དང་གྲོས་མོལ་གྱི་ལམ་ཁ་སྒང་འགྲོ་ཡ་གི་གོ་ཡུལ་འདྲ་བོ་ཅིག་ཨ་ཡོད་ན་བསམ་བསམ་རེད། ག་རེ་ཟེར་ན་གཞུང་གི་སྲིད་བྱུས་ལངས་ཕྱོགས་ཚང་མ་ལོག་མཁྲེགས་མཁྲེགས་བཟུང་བྱས། ཨ་ནི་མི་རིགས་ཀྱི་ད་ངོ་བོ་ཁོ་རང་རྩ་མེད་བཏང་ཡ་གི་སྲིད་བྱུས་དཔེ་ཐབས་ཇུས་ལྡན་པའི་ཐོག་ནས་བྱས་ཡོང་གི་འདུག་བ། དེ་འདྲའི་གི་གནས་སྟངས་ཀྱི་འོག་ལ་ཁག་པོ་མེད་འགྲོ་བསམ། ཡིན་པ་ཡིན་ནའི་ད་ལྟ་དགོས་རྒྱུ་གི་འབྲེལ་བ་ཅིག་ཡོད་རེད། དེ་ང་ཚོ་འདི་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་བྱས་བྱས་བརྟན་པོ་བྱས་ལྷིང་པོ་བྱས་པའི་ཐོག་ནས་ཚུར་འབྲེལ་བ་བྱས་པ་ཡིན་ན་དེ་ང་ཚོ་ཡ་ལན་བྱས་ཏེ་མུ་མཐུད་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ངས་སྔོན་མ་ནས་ཐེངས་མང་པོ་ཞུས་ཟིན་པ་ཡིན། ད་ལྟ་ཡོད་བསྡད་པ་དེ་ཚང་མ་ལོག་ང་ཚོའི་འབྲེལ་བ་དེ་གལ་ཆེན་པོ་ཡིན། དུས་ཚོད་ཅིག་སླེབས་པ་ཡིན་ན་ཕན་ཐོགས་ཡོང་གི་རེད་ཞེས་བཤད་བསྡད་པ་མ་གཞི་ཅིག་ད་ལྟ་རང་ཅིག་ལམ་སང་ཅིག་ཡོང་ཡ་དང་དེ་འདྲའི་གི་ཕན་ཐོགས་ཡོད་པ་དེ་འདྲའི་མ་རེད། འདི་ངས་ཞུ་བསྡད་ཀྱི་ཡོད། ཡིན་ནའི་ཡང་འདི་འབྲེལ་བ་འདི་བཞག་དགོས་ཡ་དེ་གནད་འགག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཡང་སེ་ཡང་སེ་ཞུས་ཟིན་པ་ཡིན། གང་ལྟར་བོད་རྒྱའི་དཀའ་རྙོག་འདི་ལ་སེལ་དགོས་ཀྱི་ཡོད་ན་རྒྱ་ནག་ངོས་ནས་ཡོང་དགོས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ཡོང་ས་ལམ་ཁ་ཡོད་མ་རེད་ཞེས་དེ་ཅིག་ཞུ་བསྡད་ཀྱི་ཡོད། ཨ་ནི་དེ་འདྲའི་ཅིག་མ་ཡོང་ཅིག་བར་དུ་ཨ་ནི་ད་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱབ་སྐྱོར་འཚོལ་ཡ་དེ་ད་སྔར་ལས་ལྷག་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། དེ་ཡང་དོན་དག་གཉིས་ཀ་གཅིག་དེ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་དེ་སྒང་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། དེ་ང་ཚོས་དེ་འདྲ་བྱེད་དགོས་ཀྱི་རེད། དེ་ད་བརྒྱུད་རིམ་ག་འདྲ་ག་འདྲ་བྱས་ཡོད་མེད་ད་ལྟ་བར་དུ་ག་རེ་བྱས་ཡོད་མེད་དེ་གའི་ཆ་ཚང་ཅིག་མང་ཚོགས་ལ་ཡ་ད་སྙན་སེང་རབ་དང་རིམ་པ་ཞུས་ཡོད་བསམ་སོང་། དེ་ཡིན་དུས་དེའི་ཐོག་ལ་ཡ་ད་དུང་ད་རང་དབང་ལུང་པ་དེ་ཚོའི་ནང་ལ་བཀས་བཀོད་རྒྱུད་འཛིན་དང་དེ་ཚོ་ལུང་པ་ཚོ་ང་ཚོ་འགྲོ་ས་ཁོ་རང་ཡོད་མ་རེད། ཨ་ནི་རྒྱ་ནག་ལ་ཞེ་པོ་བརྟེན་དགོས་མཁན་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་གང་ཅིའི་ཐོག་ནས་ཞེ་པོ་བརྟེན་དགོས་མཁན་ཚོ་ང་ཚོ་སྙོབ་ས་ཞིག་རག་གི་ཡོད་མ་རེད། ད་ང་ཚོ་སྙོབ་ས་རག་པ་དེ་ག་དེ་རང་དབང་ལུང་པ་ཚོ་རེད། དེ་ཚོའི་ནང་ལ་ད་ག་ཚོད་ཐུབ་ཐུབ་ཅིག་ཡོད་པ་ཐམས་ཅད་ནས་ད་ཅིག་རྒྱབ་སྐྱོར་རག་ཐུབ་ཡ་གི་གནས་བབ་ཅིག་སྒང་འགྲོ་དགོས་ཀྱི་རེད། འདི་སྤྱི་བཏང་གི་བྱས་པ་ཡིན་ན་རང་དབང་ལུང་པའི་ནང་ལོགས་ལ་ཡ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་རྒྱབ་སྐྱོར་ག་ལ་གང་འཚམ་ཅིག་ཐོབ་བསྡད་ཡོད་རེད། ད་དུང་འབད་བརྩོན་བྱེད་དགོས་ཡ། ད་དེ་ནས་གཙོ་བོ་དེ་ད་བོད་རྒྱའི་དཀའ་རྙོག་དེ་ཆབ་སྲིད་ཀྱི་གནད་དོན་ཆགས་བསྡད་ཡོད་དུས། ཨ་ནི་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་དབུ་མའི་ལམ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ། དབུ་མའི་ལམ་དེ་ནུས་པ་ལྡན་པ་ཅིག་ཡོང་ཡག་གི་ཆེད་དུ། ཨ་ནི་མཐའ་གཉིས་དེ་ལ་ཡང་ངོས་འཛིན་ཡོང་ཡག་ཤུགས་རྒྱག་དགོས་ཡ་དང་། ལྷག་པར་དུ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྒང་ལ་ཡང་ཤུགས་རྒྱག་དགོས་ཡ། དེ་ཚོ་གྲས་འགའ་དེ་ད་མུ་མཐུད་ནས་ང་ཚོ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་ དམ་བཅའ་བརྟན་པོ་དེ་དབུ་མའི་ལམ་སྒང་ཡང་ཡོད་པ་རེད་མ་གཏོགས་ཅིག་དེ་ལ་ཡང་འགྱུར་བ་ཕྱིན་བཞག་པ་དང་དེ་འདྲའི་གི་སྐད་ཆ་དེ་འདྲ་གང་ཡང་མ་རེད། དེ་ང་ཚོ་འགྱུར་བ་བཏང་ཡག་གི་དབང་ཚད་དང་ནུས་པ་ཡོད་མ་རེད། དེ་བརྒྱུད་རིམ་ཞིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་པ། ད་ནང་བཞིན་བྱས་ནས་སྤྱི་ཚོགས་བདེ་དོན་ཡིན་པ་ཡིན་ནའི་ད་ང་ཚོས་བྱེད་དགོས་དེ་རྒྱལ་བ་རིན་པོ་ཆེའི་མཐུན་འགྱུར་འདི་ནས་བཀའ་གནང་བསྡད་ཡ་དེ་ད་འཁོས་དམན་ཉམ་ཐག་ནད་གཅོང་དེ་གའི་དེ་ལ་ཡ་རྒན་གོག་དང་དེ་ཚོ་ལ་ཡ་ལྟ་སྐྱོང་བྱ་དགོས་རེད་ཟེར་དེ་ཚོ་ང་ཚོ་མུ་མཐུད་ནས་ལས་གཞི་གང་མང་མང་དང་ག་ཚོད་ཚགས་ཐུབ་ཐུབ་དང་ཅིག་བྱེད་དགོས་ཡ་ཚོ་བྱེད་དགོས་ཀྱི་ཡོད་རེད་དེ། སྤྱི་པའི་གི་ད་འཛུགས་སྐྲུན་དེ་གའི་དེ་ང་ཚོ་འབྱུང་འགྱུར་གྱི་ལོ་ཁ་ཤས་ཤིག་ནང་ལོགས་ལ་གང་མང་མང་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་རང་ཁ་རང་གསོ་བྱེད་ཡ་ལམ་ཁ་དེ་འགྲོ་ཡ་ལ་སྤྱི་པའི་འཛུགས་སྐྲུན་དེ་མང་བྱས་ཚར་བ་ཡིན་ན་ད་མི་འབོར་ཉུང་རུ་འགྲོ་གི་ཡོད་དུས་ཨ་ནི་ཁོ་ཡང་བསྐྱར་ཁང་པ་གསར་པ་རྒྱག་ཡ་དང་ད་སློབ་གྲྭ་རེད། ད་ནང་བཞིན་སྨན་ཁང་དང་ད་ཅིག་གཞིས་ལས་ཁང་དང་དེ་ཚོའི་གི་མཐུན་རྐྱེན་དེ་གའི་དེ་ཚགས་ཚུད་པོ་ཡག་པོ་ཞིག་བཟོས་ཐུབ་པ་ཡིན་ན་ཁོ་ཉམས་གསོ་བྱེད་ཡ་དང་ལྟ་སྐྱོང་བྱེད་ཡ་མ་གཏོགས་ཅིག་གི་གཞན་པ་འགྲོ་སོང་ཞེ་དྲག་འགྲོ་མ་དགོས་ན་ཨ་ནི་དེ་གི་ང་ཚོ་བོད་མིའི་སྒྲིག་འཛུགས་འགྲོ་སོང་ཞེ་པོ་ཅིག་ཉུང་རུ་འགྲོ་ཐུབ་ཀྱི་རེད། མ་འོངས་པ་ད་འདིའི་ཁ་ཕྱོགས་འགྲོ་ཡ་གི་ཆེད་དུ་སྤྱི་པའི་འཛུགས་སྐྲུན་གང་མང་མང་ཅིག་དང་ཨ་ནི་འཁོས་དམན་དེ་གའི་དེ་ལ་ཡ་རོགས་པ་བྱས་ཏེ་ཨ་ནི་ལྷག་པར་དུ་ད་ལྟ་བཀའ་ཤག་སྐབས་16པའི་གི་གཞིས་སྤོ་ལས་གཞི་ཟེར་ནའི་རེད། ད་ང་ཚོ་ཨིན་ཇིའི་ནང་BBCC ཟེར་ན་གཞིས་ཆགས་ཁག་དེ་ག་དེ་ཚགས་ཚུད་པོ་བཟོ་ཡ། ཡིན་ནའི་གཞིས་ཆགས་ཁག་ཚགས་ཚུད་པོ་བཟོ་གི་བཟོ་གི་ལ་ཡ་དེ་དང་མཉམ་དུ་ཨ་ནི་གང་ཟག་ཁ་ཤས་ཅིག་གིས་ཡང་ཁེ་བཟང་ཞེ་པོ་བཟོ་ཡའི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོ་སྒང་ལ་བཀའ་ཤག་སྐབས་གསར་པའི་ནང་ལོགས་ལ་ཡང་ང་ཚོ་གོ་བསྡུར་བྱས་བྱས་དེ་ལ་འགྲོ་སྟངས་ཅིག་ཡག་པོ་ཅིག་མ་བཟོས་པ་ཡིན་ན་ཨ་ནི་རྒྱ་གར་གཞུང་གི་ངོས་ནས་ཡིན་ནའི་དཀའ་ངལ་མང་པོ་ཅིག་འཕྲད་མི་སྲིད་པ་མ་རེད། དེ་ངས་ད་ལྟ་མི་མང་ཡོད་དེ་ངས་མི་ཚོས་དེ་ཚོ་ལས་ཀ་བྱེད་དེ་ངས་ཚོ་ལ་མགོ་ཚོས་དགོས་ཡ་གལ་ཆེན་པོ་རེད། ས་གནས་ལ་མངགས་དགོས་ཡ་དེ་གའི་ཚང་མ་མངགས་བཞག་ཡོད། དེ་ཡིན་དུས་གཞིས་ཆགས་དེ་གའི་དེ་ཚགས་ཚུད་པོ་གནས་ཐུབ་པ་ཡིན་ན་ཨ་ནི་ང་ཚོའི་བོད་པའི་སྐད་ཡིག་ཆོས་རིག་གཞུང་ཨ་ནི་སྒྱུ་རྩལ་ག་རེ་ཡིན་པ་ཡིན་ནའི་ང་ཚོས་ཅིག་རྒྱུན་འཛིན་བྱེད་ཐུབ་ཡ་གི་གནས་བབ་ཅིག་ཡོད་རེད་ལ། ཐག་རིང་ས་ནས་བཤད་པ་ཡིན་ན་བོད་པའི་གི་འཐབ་རྩོད་དེ་མུ་མཐུད་གནས་ཐུབ་མི་ཐུབ་ཟེར་ཡ་དེ་ང་ཚོ་གཏན་སྡོད་གཞིས་ཆགས་དེ་རུབ་སྡོད་གཞིས་ཆགས་དེ་གའི་དེ་ལ་རག་ལས་ཀྱི་ཡོད་དུས་དེ་ཚོ་མུ་མཐུད་ནས་བྱེད་ཡ་དང་ཨ་ནི་གཞིས་ཆགས་རང་ནང་ལོགས་ལ་ད་མིའི་འཚོ་བ་སྐྱེལ་ཐུབ་ཡ་གི་ང་ཚོ་གནས་བབ་ག་འདྲ་ཞིག་བསྐྲུན་དགོས་འདུག་དེ་ཚོ་བྱས་ཏེ་ལས་གཞི་ནང་ལོགས་ལ་མང་པོ་ཅིག་སླེབས་ཡོང་གི་རེད། ཨ་ནི་ད་དེ་ཚོ་ཚང་མ་ལོག་གང་ལྟར་སྤྱི་པའི་སྤྱི་ཚོགས་བདེ་དོན་གྱི་ལས་གཞི་སྒྲུབ་ཡས་ཀྱི་ཆེད་དུ་ད་འཛིན་སྐྱོང་དེ་ཚགས་ཚུད་པོ་ཞེ་པོ་ཅིག་དགོས་ཀྱི་ཡོད་དུས་ད་བཅོས་མའི་རིག་ནུས་དང་འབྲེལ་བྱས་ནས་ད་ང་ཚོ་སྐབས་16པའི་དུས་ཚོད་ལ་e-governance བྱས་ནས་ང་ཚོ་ཅིག་དྲ་རྒྱའི་ཐོག་ནས་རེད། དེ་འདྲའི་གི་ཐོག་ནས་ཕར་ཚུར་ཡིག་འབྲེལ་བྱེད་ཡ་དང་ལས་ཁུངས་ཕན་ཚུན། ཨ་ནི་ད་ལྟ་བཀའ་ཤག་སྐབས་16པ་མཇུག་མ་འགྲིལ་གྱི་སྔོན་ལ་ད་ལྷན་ཁང་དབུས་དང་ས་གནས་སུ་ཕར་ཚུར་འབྲེལ་བ་བྱེད་ཡག་དེ་བཟོས་པ་རེད། ད་ལྟ་བཀའ་ཤག་སྐབས་17པའི་དུས་འདི་ལ་བཀའ་ཤག་ཚོགས་ཡ་ཡིན་ནའི་རེད། སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོའི་སྒེར་དྲུང་དང་ད་དེ་ཚོ་ཚང་མ་ལོ་ང་ཚོ་མཉེན་ཆས་ཚོ་བཅོས་མའི་རིག་ནུས་ཐོག་ནས་ཡག་པོ་བཟོ་ཐུབ་པ་ཡིན་ན་ཨ་ནི་ལྷན་ཁང་ཁག་སོ་སོ་སོ་དང་ཨ་ནི་གཞན་པ་དེ་ཚོ་ལས་ང་ཚོ་ཅིག་ཐུགས་ཕན་གསོས་ཡག་གི་རེ་བ་འདུག་ཅེས་ཞུ་བསྡད་ཀྱི་ཡོད་རེད། ད་ལས་གཞི་དེ་རེད། ད་དེ་ནང་ལོགས་ལ་ཡང་རབ་དང་རིམ་པ་མང་པོ་བྱུང་གི་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་ཐག་ཆོད་ཅིག་བཟོ་ཐུབ་པ་ཡིན་ན། གྲངས་རྩིས་དང་གྲངས་མཛོད་ལ་བརྟེན་ནས་ཡག་པོ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་མ་འོངས་པ་སྲིད་སྐྱོང་སུ་འདྲ་ཅིག་ཕེབས་པ་ཡིན་ནའི་ཨ་ནི་འཛིན་སྐྱོང་ལ་དུས་ཚོད་ཞེ་དྲག་བཏང་མ་དགོས་ཅིག་ཨ་ནི་འཛིན་སྐྱོང་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་དང་སྔོན་རྩིས་ཀྱི་འགྲོ་སྟངས་འདི་ག་དེ་ཚད་ལྡན་ཅིག་མ་ཤེས་པ་ཡིན་ན་ཨ་ནི་ཉིན་རེ་ཉིན་རེ་གི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་རྙོག་དྲ་ཙག་ཙིག་གི་ཚོ་སེལ་ཡ་ལ་དཀའ་ངལ་འཕྲད་ཡོང་གི་རེད་བ། འདི་གསལ་པོ་ཅིག་འདི་གཉིས་གཉིས་འདི་ཤེས་པ་ཡིན་ན་ཨ་ནི་འཛིན་སྐྱོང་གི་ལས་ཀ་ག་རེ་ཡིན་པ་ཡིན་ནའི་ལས་སླ་པོ་ཡོད་རེད། དེ་མ་ཤེས་པ་བྱས་དོ་སྣང་མ་སྤྲད་པ་ཡིན་ན་ཁྲིམས་སྒྲིག་གཞི་དོ་སྣང་མ་སྤྲད་ཨ་ནི་ནོར་འཁྲུལ་བཟོ་གི་ཡོད་རེད། ཨ་ནི་གཤམ་འོག་ནས་ཐག་གཅོད་མ་ཐུབ་གོང་རིམ་ཡར་སླེབས་གོང་རིམ་གོང་རིམ་ཡར་ཨ་ནི་བཀའ་ཤག་ལ་སླེབས་དགོས་ཡ་གནས་ཚུལ་ཆུང་ཙག་ཆུང་ཙག་དེ་འདྲའི་བཀའ་ཤག་ལ་ཡར་སླེབས་དགོས་ཡ་དེ་འདྲ་བྱས་ཡོང་དུས་ཨ་ནི་བཀའ་ཤག་གི་དུས་ཚོད་ཞེ་པོ་ཞིག་འཕྲོ་བརླག་འགྲོ་གི་རེད་བ། དེ་དང་། འོ་འདུག་བྱས་བྱས་ད་དེ་ཚོ་འཛིན་སྐྱོང་དེ་ཚགས་ཚུད་ཅིག་དེང་དུས་དང་མཐུན་པ་ཅིག་བཟོ་ཡ་དང་ཨ་ནི་རེ་བ་འདི་ལ་ད་བཀའ་བློན་གང་མང་མང་ཞིག་རག་པ་ཡིན་ན་ཨ་ནི་སྲིད་སྐྱོང་གི་དུས་ཚོད་འདི་རྒྱ་ཆེ་ས་རྒྱལ་སྤྱིའི་ནང་འབྲེལ་བ་བཟོ་ཡ་རེད། ཨ་ནི་བོད་མི་དང་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་བཏང་ཡ་དེ་ཚོ་དང་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་སྒང་ལ་ཡ་དུས་ཚོད་ཏོག་ཙམ་མང་བཏང་ཐུབ་ཡ་གི་རེ་བ་འདྲ་ཅིག་འདུག་ཞུ་འདོད་པ་ཡོད། ལགས་སོ། ད་ལྟ་སྐུ་ངོ་གིས་ད་ལྟ་དེ་ག་རང་གསུངས་སོང་། ད་ལྟ་རྒྱལ་སྤྱིའི་སྟེང་ལ་ཡིན་ནའི་ད་ལྟ་འདས་པའི་ལོ་ལྔའི་དུས་ཡུན་འདིའི་ནང་ལོགས་ལ་གཞུང་རེད། ཚོགས་པ་རེད། སྒེར་རེད། ད་ནང་བཞིན་གྲོས་ཚོགས་ཁག་གི་ནང་ལོགས་ལ་ནི་བོད་དོན་ཐད་ལ་ཡང་གོ་རྟོགས་ད་ཅིག་ མི་ཉུང་བ་ཅིག་ད་ག་ལ་གང་འཚམ་ཅིག་བྱུང་ཡོད་རེད་ལ། རྒྱབ་སྐྱོར་རེད། རྣམ་པ་ཤུགས་ཆེན་པོ་ཅིག་གོམ་སྟབས་ཆེན་པོ་ཅིག་སྤོས་ཡོད་རེད། ལྷག་པར་དུ་ཨ་རི་གཞུང་འདྲ་བོ་ཅིག་ཆ་བཞག་ན་ཨ་རི་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་རེད། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་སེལ་ལ་སྐུལ་འདེད་ཀྱི་ཁྲིམས་ཡིག་རེད། ཉེ་ཆར་ཕྱི་ཚེས་25ཉིན་ལ་ཡ་ཨ་ནི་ཨ་རི་གྲོས་ཚོགས་འོག་མའི་ནང་ལོགས་ལ་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་རེད། གྲོས་ཚོགས་འཐུས་མི་མའི་ཀལ་མེག་ཀོལ་དང་ཁོང་རྣམ་གཉིས་ཀྱིས་བསྣམས་ཕེབས་པའི་ད་ལྟ་བོད་ཀྱི་མ་འོངས་སྲ་བརྟན་བཟོ་བའི་ཁྲིམས་འཆར་ཟེར། Assuring the Future of Tibet Act 2026ཟེར་དང་། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་ཡོ་རོབ་གྲོས་ཚོགས། ཡོ་རོབ་མཐུན་ཚོགས། ཨ་ནི་རྒྱལ་སྤྱིའི་ནང་གི་ནང་པའི་ལྷན་ཚོགས། ཅེཀ་སྤྱི་མཐུན་རྒྱལ་ཁབ། ནང་པའི་ཚོགས་པ་མང་པོ་ཅིག་གིས་ད་ལྟ་བོད་ཀྱི་བོད་དོན་གྱི་བདེན་མཐའ་གསལ་ཡ་རེད། ལྷག་པར་དུ་བོད་རྒྱའི་དཀའ་རྙོག་ཅིག་གི་དེ་དཀའ་རྙོག་དེ་ད་དུང་སེལ་མ་ཐུབ་པའི་དུས་རབས་འདིའི་ནང་ལ་ཡང་ལྷག་བསྡད་རྒྱུ་དཀའ་རྙོག་ཅིག་ལ་ངོས་འཛིན་བྱེད་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ལ་ཡང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་དེ་ལ་དགག་པ་རྒྱག་ཡ་དང་ངོ་རྒོལ་རྒྱག་ཡ་དང་དེ་འདྲས་ཀྱི་ཐད་ལ་ད་དཔེ་གྲོས་ཆོད་གཏན་འབེབས་བྱེད་ཡ་རེད། ད་ག་ནང་བཞིན་གྱི་ཁྲིམས་ཡིག་བཟོ་ཡ་རེད། བསྒྲགས་གཏམ་སྤེལ་ཡ་རེད། དེ་འདྲས་ཀྱི་དཔེ་གོམ་སྟབས་ཆེན་པོ་ཅིག་སྤོས་ཡོད་རེད། འདས་པའི་ལོ་ལྔའི་ནང་ལོགས་ལ། ཨ་ནི་ད་ད་ལྟ་ཡིན་ནའི་སྐུ་ངོ་གི་ད་ལྟ་སྣེ་ཁྲིད་འོག་ལ་བཀའ་ཤག་སྐབས་17པའི་ངོས་ནས་ཡང་འདི་ལ་ཡ་ད་ཅིག་ད་དུང་ཡིན་ནའི་ནུས་པ་ཆེ་རུ་བཏང་ཡ་དང་དེ་འདྲས་ཀྱི་ཐད་ལ་ཨ་ནི་ཁྲིམས་ཡིག་གི་ཐོག་ནས་ནུས་པ་ཡག་ཡོང་ཡ་དང་མ་འོངས་པ་ཡིན་ནའི་ཅིག་ད་འདིའི་ཐད་ལ་རྒྱབ་སྐྱོར་སྲ་བརྟན་ཡོང་ཡ་གི་གོམ་སྟབས་ཆེན་པོ་ཅིག་སྤོས་ཡ་དང་འདིའི་སྒང་ལ་ཨ་ནི་ཤུགས་སྣོན་སྐྱོན་ཡིན་པ་གསུངས་སོང་། ཨ་ནི་འདི་ནང་བཞིན་གྱི་ད་ད་ལྟ་ང་ཚོ་བོད་ནང་གི་གནས་སྟངས་ཆ་བཞག་པ་ཡིན་ན་གནས་སྟངས་ཧ་ཅང་ཛ་དྲག་ཅིག་གི་འོག་ལ་ཡོད་རེད་དེ། ཡིན་ནའི་ད་གནས་ཚུལ་གྱི་ཅིག་བཀག་སྡོམ་ཤུགས་ཆེན་པོ་བྱེད་ཡ་ཕྱིན་མིའི་ཕར་འགྲོ་ཚུར་འོང་ཡིན་ནའི་རེད། གནས་ཚུལ་ཕར་དང་ཕྱིར་དང་དེ་འདྲའི་སྒང་ལ་དཔེ་དཀའ་ངལ་ཤུགས་ཆེན་པོ་ཅིག་སྒང་ལ་གནས་བསྡད་ཡོད་དུས། བོད་ནང་ལོགས་ལ་རྒྱ་ནག་གཞུང་གི་སྲིད་བྱུས་འདི་དཔེ་ད་འཆར་གཞི་ལྡན་པའི་ཐོག་ནས་ཅིག་ཁྲིམས་མཐུན་བཟོ་ཡ་དང་མི་རིགས་རྩ་མེད་བཏང་ཡ་གི་སྲིད་བྱུས་དེ་ཚོ་ཁྲིམས་དང་མཐུན་པ་བཟོ་ཡ་དང་དེ་འདྲས་ཀྱི་སྲིད་བྱུས་ངན་པ་ཞེ་པོ་ཅིག་ལག་བསྟར་བྱེད་བཞིན་པ་དང་། ད་གཏན་འཇགས་སློབ་གྲྭ་ཡིན་ནའི་རེད། ད་ད་ལྟ་ཆབ་སྲིད་བཙོན་པ་ཚོར་ཡིན་ནའི་ད་ད་ལྟ་Residential Surveillance at Designated Locations་ཟེར་དེ་ཚོ་གི་དེ་ཚོ་ད་ད་ལྟ་བོད་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་ཡིན་ན་རྒྱ་ནག་སྤྱི་ཡོངས་ནང་ལོགས་ལ་འདི་ལག་བསྟར་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་། བོད་ནང་གི་བོད་མི་ཆབ་སྲིད་བཙོན་པ་ཚོ་ལ་ཁྲིམས་ཐག་མ་བཅད་གོང་ལ་རྒྱུན་རིང་པོ་ཞེ་པོ་ཅིག་ད་གར་སོང་ཆ་མེད་དུ་བཏང་སྟེ་དེ་འདྲས་བཏང་། དེ་ནས་ཅིག་ཡར་ཐོན་དུས་ནི་ཁྲིམས་བཅད་པ་རེད་ཟེར་དེ་འདྲས་ཅིག་གོ་རྒྱུ་ཡོད་ཅིག་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་བོད་མི་མང་པོ་ཅིག་མྱངས་བཞིན་པ་ཡོད་རེད། ད་འདི་འདྲས་ཅིག་ད་ལྟ་ཁོ་ཚོས་ཀྱི་འདི་ད་ལྟ་RSDL་ཟེར་ཡ་ཁྲིམས་འགྲོ་དེ་ཡིན་ན་ཡིན་པ་ཡིན་ན། རྒྱ་ནག་ནང་ལོགས་ཀྱི་ཅིག་ཁྲིམས་རྩོད་པ་མང་པོ་ཅིག་ད་འདི་མེད་པ་བཟོས་འདུག་འདི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་ཞེ་པོ་རེད་ཤག་ཟེར་བྱས་དེ་འདྲས་ཞུ་གཏུག་མང་པོ་འགྲོ་གི་ཡོད་རེད་ཟེར་གྱི་འདུག་དེ་ཡིན་ནའི་རྒྱ་ནག་གཞུང་གི་ངོས་ནས་ད་ལྟ་བར་དུ་འདི་ལ་ཡ་ད་ཅིག་ལག་པ་འཆང་ཡ་དང་འདི་མ་འགྲིག་པ་ཡིན་པ་གི་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ད་དེ་འདྲས་ནང་བཞིན་གྱི་ང་ཚོ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ལས་དོན་གལ་ཆེན་པོ་གཅིག་དེ། ཐུགས་འགན་གལ་ཆེན་པོ་གཅིག་དེ་བོད་ནང་གི་བོད་མི་གི་མངོན་འདོད་སེལ་ཡ་དང་བོད་ནང་གི་བོད་མིའི་དཀའ་ངལ་སེལ་ཡ་དེ་ཡིན་དུས། གནས་ཚུལ་དེ་ཚོ་བོད་ནང་གི་གནས་སྟངས་དེ་ཕྱི་ལོགས་ལ་ཡ་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྟེང་ལ་ཡ་སྤུངས་ཡ་དང་བོད་ནང་གི་བོད་མིའི་མངོན་འདོད་དེ་ཡ་སེལ་ཐུབ་པ་བྱེད་ཡ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཅིག་འགོག་རྐྱེན་ད་ག་ལ་གང་འཚམ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲས་ཀྱི་ཐད་ལ་ཡང་སྐུ་ངོ་གི་སྣེ་ཁྲིད་འོག་གི་བཀའ་ཤག་སྐབས་17པའི་ངོས་ནས་ཐབས་ཇུས་གསར་པ་དང་ཨ་ནི་ཡང་དགོངས་པ་དམིགས་བསལ་དེ་འདྲས་ཀྱི་བཞེས་གནང་གི་ཡོད་པས། ད་གནས་ཚུལ་མཁོ་སྤྲོད་དང་འགྲེམས་སྤེལ་རེད། འདི་དང་ད་གནས་ཚུལ་མཁོ་སྤྲོད་དང་འགྲེམས་སྤེལ་བྱེད་པ་ལ་ཨ་ནི་གནས་ཚུལ་མཁོ་བསྡུ་ཡག་པོ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གནས་ཚུལ་མཁོ་བསྡུ་བྱེད་ཡ་དེ་གི་དཀའ་ངལ་ད་ལྟ་ཁྱེད་རང་གསུངས་པ་དེ་གའི་ཚང་མ་ལོ་རེད། ད་འདི་སྒང་ལ་ཡང་ང་རང་ཚོའི་ངོས་ནས་ཐབས་ཤེས་ག་འདྲས་བསྟེན་དགོས་ཀྱི་ཡོད་མེད་དེ་གའི་དེ་ད་བདེ་སྲུང་ལས་ཁུངས་གཙོ་བོ་འགན་ཁྱེར་བྱས། འདུག་བཞིན་གནང་གི་ཡོད་དུས་ཙམ་པ་ད་འདི་ང་ཚོའི་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་དང་མེད་དེ་ཚོ་ང་ཚོ་མང་ཚོགས་ལ་ཞུ་དགོས་ཡ་དེ་གལ་ཡོད་མ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གི་ད་གནས་ཚུལ་མཁོ་སྒྲུབ་ཀྱི་བྱ་རིམ་དང་དེ་ཚོའི་སྒང་ལ་ང་ཚོ་བསམ་བློ་མང་ཞིག་བཏང་དགོས་ཡ་དང་ནུས་ཤུགས་ག་འདྲས་ཤིག་སྤེལ་དགོས་ཀྱི་འདུག་དེ་ཚོ་ད་ལྟ་ད་བཀའ་ཤག་གསར་པ་སླེབས་སོང་ན་ཡང་གོ་བསྡུར་བྱེད་དགོས་ཆགས་ཀྱི་རེད། ད་ལྟ་བར་དུ་བདེ་སྲུང་ལས་ཁུངས་གནང་དགོས་ཡ་དེ་གའི་ཆ་ཚང་ཅིག་གནང་པ་རེད། ད་གནས་ཚུལ་མཁོ་སྒྲུབ་བྱེད་པ་འདི་གཅིག་པུ་ཕན་གྱི་ཡོད་མ་རེད། ད་འདི་གནས་ཚུལ་མཁོ་སྒྲུབ་བྱེད་པ་འདི་ག་འདྲས་བེད་སྤྱོད་བཏང་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་ཁ་ཤས་ཅིག་གནས་ཚུལ་བྱུང་བ་ཡིན་ནའི་ཡང་ནང་མི་ལ་དཀའ་ངལ་འཕྲད་ཡ་དང་དེ་འདྲས་ཀྱི་རྒྱུ་མཚན་གྱི་དབང་གིས་ལམ་སང་སྟོན་མ་ཐུབ་ཡ་དེ་འདྲས་ཡོང་གི་ཡོད་རེད། ཡིན་ནའི་གནས་ཚུལ་ག་རེ་ཡིན་པ་ཡིན་ནའི་འདི་ང་ཚོའི་གི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ཀྱི་བཏོན་པ་ལས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་གི་ཡོ་རོབ་ལྟ་བུ་ཡིན་པ་ཡིན་ན་Human Rights Watch ཞུ་བ་རེད། ད་ནང་བཞིན་བྱས་ནས་ག་ས་དེ་དེ་ནང་བཞིན་བྱས་ནས་ཡང་Amnesty International ཟེར་ཡ་དང་ད་Freedom House ཟེར་ཡ་དང་དེ་འདྲའི་མང་པོ་ཞིག་ཡོད་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ང་ཚོ་ཐད་ཀར་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་Special Rapporteurs ལ་ནི་མཁས་དབང་ཁག་ཅིག་གིས་ཞིབ་འཇུག་བྱས་བྱས་དེ་ཚོ་བཏོན་ན་ཡང་ཚོ་བློ་གཟུ་བོར་གནས་ནས་བཏོན་ཡོང་གི་ཡོད་དུས་ཙམ་པ་དེ་ཚོ་ག་ཚོད་མང་མང་ཅིག་བཏོན་ཐུབ་ཡ་སྒང་ལ་འབད་བརྩོན་ཞུ་བ་ཡིན་ན། དེ་ཚོའི་གི་སྙན་ཐོ་དེ་གའི་དེ་རྒྱལ་ཁབ་སོ་སོ་སོ་ནང་འགྲོ་གི་ཡོད་དུས། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚང་མ་ལ་སྐུ་ཚབ་ཡོད་དུས། དེ་ཁོ་ཚོའི་བརྒྱུད་ནས་ཕྱི་སྲིད་ལས་ཁུངས་ནས་སླེབས་ཡོང་གི་ཡོད་རེད། དེ་ལས་ནི་ང་ཚོས་ཞུ་གཏུག་བྱེད་གར་འགྲོ་བའི་སྐབས་ལ་ལས་སླ་ཞུ་འགྲོ་གི་འདུག་ང་ཚོས་འགྲེལ་བཤད་མང་པོ་ཞིག་བརྒྱབ་པ་ལས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་སྙན་ཐོ་དེ་འདྲ་ཞིག་བཏོན་ཡོད་རེད། མཁས་དབང་དེ་འདྲའི་སྙན་ཐོ་དེ་འདྲ་ཞིག་བཏོན་ཡོད་རེད། Freedom House གིས་དེ་ལབ་ཀྱི་ཡོད་རེད། Human Rights Watch གིས་དེ་ལབ་ཀྱི་ཡོད་རེད། Amnesty གིས་དེ་ལབ་ཀྱི་ཡོད་རེད་ཟེར་ལབ་ན། ཁུངས་གཏུགས་ས་དེ་ཁོ་རྒྱལ་སྤྱིའི་གི་ད་ག་ཚོད་རེད། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་གི་ད་སྒྲིག་འཛུགས་ཚོ་བཏོན་ཡོང་དུས་ཙམ་པ་ལ། ཨ་ནི་རང་བཞིན་གྱི་ཕན་ཐོགས་བྱུང་གི་རེད། ཨ་ནི་དེའི་སྒང་ལ་ད་ང་ཚོའི་གནས་ཚུལ་མཁོ་སྤྲོད་བྱེད་ས་སུ་རེད། གཞུང་གི་འགོ་ཁྲིད་རེད་བ། ཆབ་སྲིད་ཀྱི་མི་སྣ། གྲོས་ཚོགས་འཐུས་མི། བློ་འདོན་ལྟེ་གནས་ཁང་། བརྒྱུད་ལམ་ཁག་ཨ་ནི་མི་མང་དཀྱུས་མ་འདུག་ཕྱིན་མར་བང་བསྒྲིགས་པ་ཡིན་ན། ཨ་ནི་དེ་ཚོའི་ནང་ལ་ད་VTAG ལྟ་བུ། SFT ནས་དེ་ནི་སྒྲིག་འཛུགས་ག་འདྲས་ཡོད་པ་ཡིན་ན། ང་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་ནང་ལོགས་ལ་འཁོན་འཛིན་དང་འཚང་ཁ་དང་འདི་ཚོ་རྒྱག་དགོས་ཡ་གང་ཡང་ཡོད་མ་རེད། ང་ཚོ་སྙོབ་མ་ཐུབ་ནས་དཀའ་ངལ་ཡོད་རེད་བ། ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་འཚང་ཁ་རྒྱག་དགོས་ཡ་སྐད་ཆ་ཁོ་རང་། ཨ་ནི་སོ་སོ་བང་སྒྲིག་བྱས་འདུག་བྱས་ནས་ལས་ཀ་སྤེལ་ནས་ལས་འགུལ་སྤེལ་ནས་འགྲོ་གི་ཡིན་ན། ཡང་དེ་ཚོ་ལས་ཡང་ག་རེ་ག་རེ་ཞུ་དགོས་རེད། ཞུ་སྟངས་ག་རེ་ཞུ་དགོས་རེད། གནས་ཚུལ་མཁོ་སྤྲོད་བྱེད་བདེ་པོ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་བདེ་སྲུང་དང་སྲིད་བྱུས་ཉམས་ཞིབ་ཁང་དང་ཕྱི་དྲིལ་ལས་ཁུངས་ཀྱིས་སྔས་མ་ནས་དཀའ་ལས་ཤིག་བརྒྱབ་ཡོད་རེད། དེ་ཡིན་ནའི་ད་ལྟ་འདིའི་སྒང་ལ་ད་ང་ཚོས་communication strategies ལབ་ནས་ང་ཚོས་ཀྱི་བཤད་དགོས་ཡ་དེ་གའི་ཚང་མ་ལོ་ཏག་ཏག་ཅིག་གོ་བརྡ་འཕྲོད་ཡ་ཅིག་འདི་གི་ཐབས་ཤེས་འཚོལ་དགོས་པ་རེད། ག་རེ་ཟེར་ན་ད་རྒྱ་ནག་ངོས་ནས་འཛམ་བུ་གླིང་ལ་ཡོངས་གྲགས་བྱས་ནས་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། ད་འདི་ལ་ཁ་གཏད་བཅག་དགོས་ཀྱི་ཡོད་ན། ང་ཚོས་ད་འཛམ་བུ་གླིང་གི་དེང་སང་གི་སྡིངས་ཆ་མང་པོ་ཞིག་ཅིག་རག་ཡོད་རེད། རེད་བ། དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་ག་འདྲས་བྱེད་དགོས་ཀྱི་འདུག་ག་འདྲས་སྙོབ་དགོས་ཀྱི་འདུག་བརྡ་ག་འདྲས་སྤྲད་དགོས་ཀྱི་འདུག་དེ་ཚོ་ཚང་མ་ལོ་མར་བང་བསྒྲིགས། དེ་ཚོ་ཚང་མ་ལོ་ཐབས་ཇུས་དང་ལྡན་པའི་ཐོག་ནས། ཨ་ནི་དཔེར་ན་པཎ་ཆེན་རིན་པོ་ཆེའི་སྐོར་འདྲ་བོ་ཕྱིན་པ་ཡིན་ན། པཎ་ཆེན་རིན་པོ་ཆེའི་སྐོར་ལ་ང་ཚོས་རྩ་འཛིན་ཡིག་ཆ་ཞིག་བཟོས་ནས། པོ་ལི་སི་རྩ་འཛིན་ཟེར་ནའི་རེད། སྲིད་བྱུས་ཀྱི་ལངས་ཕྱོགས་ཀྱི་ཡིག་ཆ་ཟེར་ནའི་རེད། དེ་འདྲ་ཅིག་བཟོས་བཞག་པ་ཡིན་ན། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་བྱས་ནས་དེ་ལ་ཡང་ཞིབ་འཇུག་བྱེད་དགོས་ཡ་དེ་འདྲ་མང་བ་བྱས། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་འདི་ནང་ལ་ཡོད་བསྡད་པ་དེ། དྲ་རྒྱ་ནང་ཡོད་བསྡད་པ་དེ་མར་བཏོན། ཨ་ནི་ཁོ་རང་ཚོ་འདི་སྒང་ལ་ཁ་ཤོག་ཞིག་བྲིས་བྱས། འདི་ལ་ང་ཚོ་རྒྱབ་སྐྱོར་ཡོད། འདི་ལ་རོགས་པ་བྱེད་རོགས་བྱེད་ཟེར་ན། ལས་ཀ་སྟབས་བདེ་ཞེ་པོ་ཞིག་འགྲོ་གི་འདུག་ད་འདི་འདྲའི་གི་ད་གང་ལྟར་ང་ཚོ་ད་ལྟ་བར་དུ་ཉམས་མྱོང་བསགས་བཞག་པའི་གི་དེ་ཚོ་ལ་བལྟས་བྱས། ཨ་ནི་ད་འཛམ་བུ་གླིང་ལ་ཡང་གོ་བརྡ་གང་ཡོད། སྤྱིར་བཏང་འཛམ་བུ་གླིང་ལ་སྙོབ་པའི་སྐབས་ལ་མི་ད་ག་སེ་ལུང་པ་གཅིག་ནང་ཕྱིན་བྱས་དཔོན་པོ་གཅིག་ཐུག་བྱས་སྐད་ཆ་བཤད། བོད་གཅིག་པུ་སྐོར་སྐད་ཆ་བཤད་པའི་གི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲ་རེད། ད་ད་ལྟ་འདྲ་བོ་བྱས་ན་འཁྲུག་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་རི་དང་རྒྱ་ནག་གི་འབྲེལ་བ་ཡིན་ནའི་རེད། ད་རྒྱ་ནག་ལ་ཡང་འཛམ་བུ་གླིང་ཕྱོགས་ཡོངས་ཀྱི་ལྟ་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་དེ་ཚོའི་ཆ་ཚང་ཞིག་ཤེས་དགོས་ཀྱི་ཡོད་རེད། ད་ལྟའི་དམག་འགྲོ་ཡ་ཚོ་ཐད་ཀར་འདུག་བལྟས་པ་ཡིན་ན་ང་ཚོ་བོད་ལ་འབྲེལ་བ་མེད་པའི་བཟོ་འདྲ་ཅིག་ཡོད་རེད། བརྒྱུད་ནས་ཡང་འདིའི་གནད་འགག་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚང་མ་ལོ་ག་འདྲ་ཤུགས་ནས་ཞིག་ཁྱད་པར་ག་རེ་བཟོ་གི་འདུག་འཛམ་བུ་གླིང་ཆབ་སྲིད་ག་རེ་ཆགས་ཀྱི་འདུག་མི་གཅིག་ཐུག་པ་ཡིན་ན་སྐད་ཆ་བཤད་སྟངས་ག་རེ་བཤད་དགོས་ས་རེད། དེ་ག་ཚང་མ་ལོ་བསམ་བློ་བཏང་བྱས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་གྲོས་ཚོགས་ནས་གཏན་འབེབས་བྱས་ཡོད་སྐབས་དེ་ཚིག་གཞི་ད་ག་རང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་གི་ཆབ་སྲིད། བོད་ནང་འདི་རྒྱ་ནག་ནང་ལོགས་གནས་སྟངས། བོད་ནང་ལོགས་གནས་སྟངས་གཞིགས་ནས་ཨ་ནི་ག་རེ་ཐག་གཅོད་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། ད་ད་ལྟ་རྒྱལ་བ་རིན་པོ་ཆེ་དབུ་དཔུང་སྡེ་ཞུ་མཁན་ང་ཚོས་རྒྱ་ནག་ནང་ལོགས་ལ་གནས་སྟངས་སྤྱི་བཏང་གནས་སྟངས་གསལ་པོ་ཤེས་ཐུབ་ཡ་ད་ཁག་པོ་རེད། ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གིས་ཉན་བསྡད་པ་ཡིན་ན། དམག་ནང་ལ་ག་རེ་ཆགས་ཀྱི་འདུག་ཆབ་སྲིད་ཀྱི་འགོ་ཁྲིད་ནང་ལ་ག་རེ་ཆགས་ཀྱི་འདུག་གཤམ་འོག་ལས་བྱེད་ཚོ་ནང་ག་རེ་ཆགས་ཀྱི་འདུག་སྤྱི་ཚོགས་ཁྱོན་ཡོངས་ནས་གནས་སྟངས། དཔལ་འབྱོར་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དེའི་ནང་ལ་དཀའ་ངལ་འཕྲད་བསྡད་ཡ་ཚོ་ག་རེ་ག་རེ་ག་རེ་ཆགས་ཀྱི་འདུག་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ཚོ་བར་ལ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་རྒྱ་ནག་དང་རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་རེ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 ་བྱས་ནས་མར་འདུག་བྱས་ནས་བལྟས་ཡོང་། ཨ་ནི་རྒྱལ་ཁབ་རེ་རེ་འགྲོ་དུས་ཙམ་ཨ་ནི་སྐད་ཆ་བཤད་སྟངས་ག་འདྲ་བཤད་དགོས་ཀྱི་འདུག་རྒྱབ་སྐྱོར་ག་འདྲ་གང་འཚོལ་དགོས་ཀྱི་འདུག་དེ་ཚོ་ཆ་ཚང་ཤེས་པའི་ཐོག་ནས་བྱེད་ཐུབ་པ་ཡིན་ན་ང་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་འདུག་སེ་རེད། ཨ་ནི་ད་ལྟ་ཡིན་པ་ཡིན་ན་ང་ཚོ་ཞན་ཆ་མང་པོ་ཡོད་རེད། གལ་སྲིད་ང་ཚོ་ཅིག་ཡང་མཐུན་རྐྱེན་འཛོམས་ཐུབ་པ་འདྲ་པོ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དོན་གཅོད་ལས་ཁུངས་མང་བཏང་དགོས་ཡ་དང་། དོན་གཅོད་ལས་ཁུངས་སོ་སོ་སོའི་ནང་ལོགས་ལ་ད་ལས་བྱེད་མང་བཏང་དགོས་ཡ། ཁ་སང་ཞུ་གཏུག་ནུས་པ་ཤུགས་ཆེར་བཏང་དགོས་ཀྱི་ཡོད་ན། ཨ་ནི་འདིའི་འབྲེལ་བ་བྱེད་མཁན་དང་འགོ་ཁྲིད་མཁན་ཚོ་གིས་རང་བཞིན་གྱིས་ད་མང་བཏང་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ཨ་ནི་དེ་ཚོའི་རིམ་པས་རིམ་པས་ཨ་ནི་ཡང་ཁོ་ཅིག་སྡེ་ཚན་གསར་པ་བཙུགས་དགོས་ཀྱི་ཡོད་ན་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་རེད། དེ་མ་གཏོགས་ཅིག་འཛིན་སྐྱོང་ནས་ཐག་གཅོད་འགྲོ་དགོས་ཡ་གནས་སྟངས་ཅིག་ཡིན་དུས་ཙམ་པ། ད་འདི་ག་ཚོད་ཐུབ་ཐུབ་ཅིག་ཐབས་ཇུས་དང་ལྡན་པའི་ཐད་ནས་ང་རང་ཚོ་འདི་ནས་ལས་ཀ་བྱེད་སྟངས་ནས་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཕར་འཕྲོད་ཐབས་བྱེད་ཡག་གི་བརྒྱུད་རིམ་ཆ་ཚང་བ་ཅིག་མ་ལག་ཆ་ཚང་ཚང་བ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱ་ནག་གིས་འཛམ་བུ་གླིང་ནང་ལོགས་ལ་འཁྱོག་བཤད་བྱས་ཏེ་དེ་གི་གདོང་ལེན་དེ་ང་ཚོས་ཚད་ལྡན་ཅིག་ ཡོང་ཐུབ་ཡ་གི་ད་དམིགས་ཡུལ་འདུག་ཕྱིན་འགྲིག་དགོས་རེད་བ། ཁ་སང་རྒྱ་ནག་ལ་དཔལ་འབྱོར་ནུས་པ་ཡོད་རེད། མིའི་ནུས་པ་ཡོད་རེད། ད་དེང་སང་འཕྲུལ་རིག་དང་འཕྲུལ་ཆས་ཀྱི་ནུས་པ་ཆ་ཚང་ཞིག་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་འདི་བློ་ཞུམ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ཁོང་གསུངས་པ་ནང་བཞིན་རེད། ད་ད་ལྟ་རྒྱལ་སྤྱིའི་སྟེང་ལ་ཡང་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བཞིན་པ་རེད། ལྷག་པར་དུ་དཀྱིལ་ཤར་ཁུལ་གྱི་དམག་འཁྲུག་ཡིན་ནའི་རེད། དེའི་རྐྱེན་པ་ར་དེ་ལ་ཡང་ད་ད་ལྟ་ཨ་རིའི་སྲིད་འཛིན་རྒྱ་ནག་ལ་རྒྱ་ནག་གི་སྲིད་འཛིན་དང་ཐུག་འཕྲད་དང་། ད་ནང་བཞིན་གྱི་ད་ཅིག་ཨ་ཧྥེ་རི་ཁ་ནང་གི་ནད་ཡམས་ཟེར་སོ་ཏོ་དང་། རྒྱལ་སྤྱིའི་ཁྱོན་ཡོངས་ལ་ཉམས་རྒུད་འགྲོ་བཞིན་པའི་དཔལ་འབྱོར་གྱི་གནས་སྟངས་དང་། ད་དེ་འདྲས་ཀྱི་གནས་སྟངས་ད་ག་རེ་ཟེར་དགོས་རེད། ད་ཅིག་འཛམ་གླིང་ཁྱོན་ཡོངས་ལ་འཕྲད་བཞིན་པའི་དཀའ་ངལ་དང་དོ་སྣང་བྱེད་དགོས་ཡ་དང་གནས་སྟངས་ཆེན་པོ་དེ་འདྲ་མང་པོ་ཡོང་གི་ཡོད་པའི་ཁྲོད་ལ་ཡ། བཀའ་ཤག་སྐབས་17པས་ཨ་ནི་ད་རྒྱལ་སྤྱིའི་སྟེང་ལ་ཡ་བོད་ཀྱི་གནད་དོན་དེ་ཡང་བོད་དོན་བདེན་མཐའ་གསལ་ཐབས་དེ་ཡང་དེ་དེ་བཞིན་གྱི་གལ་ཆེན་པོ་ཡིན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་དེ་དེ་བཞིན་གྱི་དོ་སྣང་གནང་དགོས་ཀྱི་ཡོད་པའི་གི་ཞུ་གཏུག་གནང་ཡ་དེ་ཅིག་བྱ་ལས་ལས་སླ་པོ་ཅིག་ད་མ་རེད་བསམ་གྱི་འདུག་རོ། དེའི་སྒང་ལ་ཡ་ད་ད་ལྟ་ང་ཚོ་ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཡ་གི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་ལ་ཡ་ཨ་ནི་རྒྱ་ནག་གཞུང་དང་ལྟ་སྐོར་འབྲེལ་བ་དེ་མུ་མཐུད་ནས་ཉར་གནང་རྒྱུ་ཡིན་པ་གསུངས་ཡོད་རེད་དེ། ཡིན་ནའི་གྲོས་མོལ་གྱི་ཁོར་ཡུག་ཞིག་བསྐྲུན་ཡ་ལ་ཨ་ནི་ཅིག་རྒྱ་ནག་གཞུང་གི་ཨ་ནི་འདུན་པ་དེ་མེད་པ་ཡིན་ན་བཀའ་ཤག་གཅིག་པུའི་གི་འདུན་པ་དང་ཐབས་ལམ་གྱིས་གང་གནང་ཐུབ་ཡ་མེད་དུས། ད་དེ་འདྲས་ཀྱི་གནས་སྟངས་ཅིག་འདི་འགོག་རྐྱེན་ཆེན་པོ་ཅིག་ད་ག་རེ་ཟེར་ཐོག་ས་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ། Stumbling block འདྲ་བོ་ཅིག་རག་གོ། ཡིན་ནའི་ད་འདི་མ་ཡིན་པ་སྐུ་ངོ་མཆོག་གི་དགོངས་པ་ལ་ཡ་ད་གཞན་པ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐད་ལ་ཡ་གདོང་ལེན་གནང་དགོས་ཡ་དེ་འདྲས་དམིགས་བསལ་གལ་སྲིད་ཀྱི་འདུག་གས། དང་པོ་ང་རང་ཚོ་མི་མང་ནང་ལོགས་ལ་ང་རང་ཚོ་མཐུན་པོ་དགོས་ཀྱི་འདུག་གཅིག་དེ། གཅིག་དེ་ང་རང་ཚོ་མཐུན་པོ་དགོས་ཀྱི་རེད། མཐུན་པོ་ཡོད་པ་གཅིག་པུ་ཚིག་མ་རེད། ད་ང་ལ་མ་དགའ་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱས་ལ་འགོག་རྐྱེན་ཆགས་པ་ཡིན་ན་དེ་ང་རང་ཚོ་ཚང་མ་ལོག་ལ་གྱོང་རག་གི་ཡོད་རེད་མ་གཏོགས་ཅིག་མི་གང་ཟག་གཅིག་ལ་གྱོང་རག་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་འོས་འཕེན་ཡོད་མེད་ལ་མ་ལྟོས་པའི་གི་འགོ་ཁྲིད་བདམས་བཞག་པ་འདི་ལ་ཡ་བརྩི་བཀུར་མ་བྱས་པ་ཡིན་ན་རྒྱ་ཕྱོགས་ནས་བརྩི་བཀུར་བྱེད་ཀྱི་མ་རེད་བ། ནི་སུ་ལ་ཕན་ཐོགས་འདུག་འདི་སོ་སོས་བསམ་བཏང་ཡ་རེད་བ། ད་ལྟའི་སོ་སོ་བརྩི་བཀུར་མ་བྱས་པ་ཡིན་ན་མ་འོངས་པ་གཞན་པ་ཅིག་ལ་བརྩི་བཀུར་མ་བྱས་ཡ་གི་ལམ་ཁ་དེ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་བསམ་བཏང་དགོས་ཡ་རེད། གཅིག་ནས་ད་ལྟ་ཞུས་ནང་བཞིན་བྱས་ནས་ང་ཚོ་གཅིག་ལུང་ཚན་དང་དེ་འདྲའི་གི་ཁེ་ཕན་དང་དེ་ཚོ་སྤྱི་བཏང་འཛམ་བུ་གླིང་ཆབ་སྲིད་ག་འདྲའི་ནང་ལ་ཡོད་རེད་དེ། ཡིན་ནའི་འདི་ཏོག་ཙམ་ཞིག་ཆུང་ང་བྱས་བྱས་བོད་སྤྱི་པའི་གི་རྩ་དོན་འདི་ཡ་གལ་ཆེ་བ་འདྲ་བོ་ཞིག་བརྩིས་ནས་འགྲོ་ཐུབ་པ་ཡིན་ན་འདི་གལ་ཆེ་ཤོས་གཅིག་འདི་རེད་བསམ་གྱི་འདུག་གཉིས་པ་དེ་ནས་ཨ་ནི་བཙན་བྱོལ་ནང་ཡོད་མཁན་བོད་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་བོད་མི་ཡོད་དོ་ཅིག་ཅོག་ཨ་ནི་ཅིག་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་ཕན་ནུས་འབྲེལ་ཐུབ་ཡ་གི་ནུས་པ་ཅིག་ག་ཟེར་རེད། ཡོད་པ་དེ་ངོས་འཛིན་བྱས་བྱས་ཨ་ནི་སོ་སོའི་གི་འབད་བརྩོན་བྱེད་དགོས་ཡ་དེ་ནི་གལ་ཆེན་པོ་རེད་མ་གཏོགས་ཅིག་སྲིད་སྐྱོང་ཅིག་ཡར་བསྐོས་བཞག་ཡོད་ལབ་བྱས་ཨ་ནི་སྲིད་སྐྱོང་དང་བཀའ་ཤག་དང་བོད་མིའི་སྒྲིག་འཛུགས་གཅིག་པུ་ལྟ་བཞག་གི་རེད་ཟེར་ན་དེ་གཅིག་པུ་ཡོང་ཡ་ཁོ་རང་ཡོད་མ་རེད། མང་ཚོགས་ཀྱི་རྒྱབ་སྐྱོར་དེ་ངེས་པར་དུ་དགོས་ཀྱི་ཡོད་རེད་མ། ང་ཚོ་དེའི་མི་འབོར་ཆུང་པོ་མ་རེད། བཙན་བྱོལ་ནང་ལོགས་ལ་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་བཙན་བྱོལ་བ་ང་ཚོ་དང་ང་ཚོ་འདྲ་པོ་ཨོ་ཙི་ཡོད་ཀྱི་རེད་དེ། ཡིན་ནའི་ང་ཚོ་ནང་བཞིན་གྱི་སྒྲིག་འཛུགས་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད་པ། ད་འདི་ཚོ་གལ་ཆེ་ཤོས་རེད། དེ་ནས་རྒྱལ་སྤྱིའི་ནང་ལོགས་ལ་ང་ཚོའི་བསམ་སྟངས་དང་འདི་འདུག་སེ་རེད་ད། དབུ་མའི་ལམ་གཅིག་པུ་བཤད་བསྡད་པ་ཡིན་ན། རྒྱ་ནག་གིས་ཡ་ལན་ཚད་ལྡན་བྱེད་ཀྱི་མེད་པ་དེ་གསལ་པོ་རེད་བ། ད་ད་ལྟ་བར་དུ་དུས་ཚོད་དེ་ག་ཞིག་ཕྱིན་པ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་དབུ་མ་གསུང་དུས་མཐའ་གཉིས། མཐའ་ཡོད་པ་དེར་མཐའ་མང་པོ་ཡོང་སྲིད་ཀྱི་རེད། ནས་ད་ལྟ་ང་ཚོའི་ལྟ་དེ་མཐའ་གཉིས་དེ་ལོ་རྒྱུས་ཀྱི་གནས་བབ་དང་དེ་གཉིས་སུ་བོད་མི་རང་གི་ལོ་རྒྱུས་ཀྱི་གནས་བབ་མ་ཤེས་ན། ང་ཚོ་གཞན་པ་ལ་རྩོད་པ་རྒྱག་ཡ་ཁག་པོ་རེད་དོ། དེ་ཡིན་ཙམ་པ་ལོ་རྒྱུས་ཀྱི་གནས་བབ་བལྟས། ཨ་ནི་རྒན་པ་ཚོས་ཀྱི་ལོ་རྒྱུས་ཀྱི་ཤེས་ཀྱི་རེད། དེ་ཚོ་ལ་ཉན། ཡིན་ནའི་གཞན་པ་གི་ཉམས་ཞིབ་བྱས་བཞག་པའི་གི་ལོ་རྒྱུས་དེ་ཚོ་ཡག་པོ་བྱས་ནས་བལྟས་པ་ཡིན་ན། ཨ་ནི་ཕྱོགས་གཅིག་གཅིག་པུ་སྐད་ཆ་དེ་མ་ཡིན་པ་ཕྱོགས་ཡོངས་ཀྱི་སྐད་ཆ་དེ་གོ་ཐུབ་ཡས་ཀྱི་རེ་བ་ཡོད་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་བཀའ་གནང་ཡ་དེ་རྒྱ་ཆེ་སའི་གནད་དོན་དེ་ཤེས་པ་ཡིན་ན། ཨ་ནི་རྒྱ་ཆུང་སའི་གི་དེ་དོན་གནད་དེ་ག་ཞིག་གལ་ཆེན་པོ་བརྩི་དགོས་འདུག་མི་འདུག་བསམ་བཏང་ཡ་གི་གོ་སྐབས་ཅིག་རྒྱ་ཆེ་སའི་གནད་དོན་མ་ཤེས་པ་བྱས་བྱས་ཨ་ནི་རྒྱ་ཆུང་ས་རང་ལ་ཡ་འཁོན་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་ནུས་པ་ཉམས་དམས་སུ་འགྲོ་གི་ཡོད་རེད། ང་རང་ཚོ་གཏོང་གི་ཡོད་རེད། དེ་མ་གཏོགས་ཅིག་རྒྱ་ནག་གཞུང་གིས་ད་ལྟ་ང་ཚོ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་སུ་ལ་ཕན་གྱི་ཡོད་མེད་དེ་བསམ་བཏང་དགོས་ཡ་རེད་དོ། འོ་དེ་འདྲ་ཡིན་དུས། ང་ཚོའི་རྒྱལ་སྤྱིའི་ནང་ལོགས་ལ་ཡང་ཅིག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ལ་ཡང་ངོས་འཛིན་ཅིག་ཡོང་ཐུབ་ན། ཨ་ནི་དབུ་མའི་ལམ་ལ་ཡང་ཆེ་མཐོང་རང་བཞིན་ཡོང་གི་འདུག་རྒྱ་ནག་གཞུང་གི་ངོས་ནས་ཨོ་རྒྱལ་སྤྱིའི་རྒྱལ་ཁབ་མང་མང་ཞིག་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་ཁོ་རང་ཚོ་གིས་བཤད་བསྡད་པ་དེ་ལ་ངོས་ལེན་བྱེད་ཀྱི་མེད་པ་འདི་ངོས་འཛིན་ཤུགས་ཆེ་ཞིག་བྱུང་བ་ཡིན་ན། ང་ཚོས་མེར་སྲེག་མི་འདུག་ལབ་ཚིག་བེད་སྤྱོད་བཏང་དགོས་ཡ་དེ་རྒྱུ་མཚན་འདུག་སེ་རེད། དེ་འདྲ་བྱུང་བ་ཡིན་ན་ བོད་པ་ལ་ད་སྐད་ཆ་མ་བཤད་ན་འགྲིག་ས་མ་རེད་ཟེར་ཡ་གི་དེ་འདྲའི་གི་གནས་སྟངས་ཅིག་སླེབས་ཐུབ་ཡ་དང་། མ་འོངས་པའི་གི་རྒྱ་ནག་ག་འདྲ་ཆགས་རེད་མ་རེད། ཆགས་ཀྱི་རེད་མ་རེད་ཟེར་ཡ་ཚོ་སུ་གཅིག་གིས་ཞུ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡིན་ནའི་རང་བཙན་དབུ་མ་ཟེར་རྩོད་མ་དགོས་བྱས། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མ་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལངས་ཕྱོགས་ཐོག་ནས་ལས་ཀ་བྱས་ནས་འགྲོ་གི་རེད། གཞན་པ་ལངས་ཕྱོགས་མི་འདྲ་ཡོད་པ་ཡིན་ནའི་གང་ལྟར་ལས་ཀ་བྱས། ང་རང་ཚོ་ནང་ལོགས་རྩོད་མ་བསྡད། རྒྱལ་སྤྱིའི་སྤྱི་ཚོགས་ལ་མང་ཕྱིན་བྱས་རྒྱབ་སྐྱོར་འཚོལ་ཐུབ་ཡ་ཐབས་ཤེས་བྱས་བྱས། གང་ལྟར་ཅིག་སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ནའི་གཅིག་གིས་བོད་མིའི་སྒྲིག་འཛུགས་ཀྱིས་ཞེ་དྲག་འབད་བརྩོན་བྱས་མ་དགོས་བྱས་བྱས། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་གཅིག་ནང་ལོགས་ལ་ཡ་ཨ་མི་རི་ཀའི་ནང་ལ་ད་ལྟ་གྲོས་ཆོད་བཞག་བཞག་པ་དེ་རྣམ་པ་ཚོས་ད་གིན་ཁྱེད་རང་གསུངས་པ་དེ་རེད། དེའི་སྒང་ལ་ཡ་དཔེར་ན་ད་ལོ་གི་སྔོན་རྩིས་དེ་ནང་2026་གི་སྔོན་རྩིས་ཀྱི་ཅིག་དངུལ་བེད་སྤྱོད་བཏང་སྟངས་ཀྱི་ཚད་གཞི་ཚོ་ལས་འགྱུར་བ་ཕྱིན་ཡོད་རེད་ལ། ད་འདི་དངོས་སུ་ག་འདྲ་ཆགས་ཀྱི་ཡོད་མེད་ང་ཚོ་གཞི་ནས་བལྟ་དགོས་ཀྱི་ཡོད་རེད། འདིའི་སྒང་ལ་ད་ཐེངས་དང་པོ་སྔོན་རྩིས་ཀྱི་ཁྲིམས་ཡིག་དེའི་ཆེད་དུ་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ཡང་ངོས་འཛིན་བྱེད་ཀྱི་ཡིན་ཞེས་ཡ་དེ་ཐེངས་དང་པོ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཆུང་ཆུང་བཟོ་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཡང་རྒྱལ་ཁབ་ཅིག་དེ་ད་ལྟ་ཨ་མི་རི་འདི་འཛམ་བུ་གླིང་ནང་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཆགས་ཀྱི་ཡོད་རེད་བ། དེའི་གི་ངོས་འཛིན་བྱེད་སྟངས་དེ་ཁྱད་པར་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་གིན་ཁྱེད་རང་གསུངས་པ་ནང་བཞིན་ད་བཀའ་ཤག་སྐབས་16་པའི་མཇུག་མ་བསྡུས་སྔོན་ད་ག་རང་ནས་ཡང་ད་ལྟ་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་རེད། ཨ་ནི་མེག་ཁ་ཝལ་ཁོ་གཉིས་གཉིས་ཀྱིས་བཏོན་ཡོད་རེད། གཞུང་མང་གྲོས་ཚོགས་གོང་མ་ནང་ལོགས་ལ་ད་འདུག་སེ་སླེབས་ཡོང་གི་རེད། དེའི་གི་བོད་མིའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་མཐུན་གྱི་གནས་བབ་དེ་ཡང་ཨ་ནི་སྐད་ཆ་དེ་ཡོང་གི་རེད། དེ་ཡིན་ཙང་འདི་གནད་འགག་ཆེན་པོ་ཆགས་ཀྱི་རེད། དེ་ཚོ་ཕྲན་ཁ་དེ་ཡང་གཞུང་མང་ཁྲིམས་ཀྱི་ངོ་བོ་ལ་བསྒྱུར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ལས་དཀའ་ལས་མང་པོ་རྒྱག་དགོས་རེད་མ་གཏོགས་ལམ་སང་ཡང་ཡོང་མ་རེད། ད་ང་ཚོ་དེ་སྔོན་གྱི་ཁྲིམས་ཡིག་དེ་སྐུ་འདས་ཀྱི་ཁྲིམས་ཡིག་དེ་ཡིན་པ་ཡིན་ནའི་ཁོ་ལོ་2་དང་ལྷག་ཞིག་འགོར་བ་རེད་བ། ལོ་2་དང་ཟླ་བ་3་ཙམ་འགོར་བ་རེད། དེ་ཚོ་ལ་ཡིན་ནའི་ཡང་རིམ་པ་བྱས་ནས་ཚོགས་ཆུང་རིམ་པ་ནས་རེད། གྲོས་ཚོགས་འོག་མ་ནས་རེད། གྲོས་ཚོགས་གོང་མ་ནས་རེད། ཡང་གོང་མ་འོག་མ་ནས་རེད། ཨ་ནི་སྲིད་འཛིན་གྱི་དུས་ཚོད་བར་དུ་འགྲོ་ཡ་ལ་ཡང་ལོ་2-3་དེ་རེད་འགོར་སྲིད་པ་རེད། ཡིན་ནའི་འབད་བརྩོན་དེ་ད་ལྟ་ནས་བྱས་པ་ཡིན་ན། དེ་ནང་བཞིན་བྱས་ནས་ཡོ་རོབ་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་བར་དུ་མང་ཆེ་བ་ཅིག་ཁོང་ཚོ་གནད་དོན་ལག་པ་འཆང་ཡ་དེ་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་སྒང་ལ་ལག་པ་འཆང་བ་མ་གཏོགས་དེའི་སྒང་གི་ཆབ་སྲིད་སྒང་ལ་ཡང་ད་ལྟ་བར་ཅིག་ལག་པ་འཆང་སྲོལ་སུ་རུ་ཞུ་ཡ་མ་རེད། ཨིན་སི་ཊུ་མེན་ཊི་ཟེར་ནའི་རེད། མེ་ཁ་ནི་ཛམ་ཟེར་ནའི་རེད། དེ་ཚོ་ཡོ་རོབ་ཁོ་རང་གི་སྒྲུབ་བྱེད་དེ་ཚོ་སྒྲུབ་སྟངས་དེ་ཚོ་འདུག་བལྟས་པ་ཡིན་ན་དཔེ་རྙོག་དྲ་ཚ་པོ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་མུ་མཐུད་ནས་ཡོ་རོབ་ནང་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྡིར་ས་འདྲ་པོ་དེ་ང་ཚོ་དབྱིན་ཇི་ལུང་པ་ལ་ཡང་ལྡིར་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ད་ཁ་སང་ཁ་ཉིན་ད་ལྟའི་ད་རིང་ཕལ་ཆེར་མར་ཕེབས་ཡོད་ཀྱི་རེད། དབྱིན་ཇི་ལུང་པ་ནས་གྲོས་ཚོགས་འཐུས་མི་བཞི། གཅིག་སྔོན་མ་བློན་ཆེན་གནང་མྱོང་མཁན་གཅིག་དང་། གཅིག་སྔོན་མ་ཕྱི་འབྲེལ་ཚོགས་ཆུང་ཚོགས་གཙོ་གནང་མྱོང་མཁན་གཅིག་རེད། འོ་འདུག་བྱས་ནས་ཁོང་ཚོ་ཕེབས་ཡོང་དུས་ཁོང་ཚོ་མཉམ་དུ་ད་ཡོ་རོབ་ཀྱི་རྒྱལ་ཁབ་30་མན་ཞིག་ཡོད་པའི་དེའི་ནང་ལོགས་ནས་ཨ་ནི་བོད་དང་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་བསྡད་མཁན་དེ་དབྱིན་ཇི་ལུང་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་མང་པོ་ཞིག་གིས་ང་ཚོ་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་དབྱིན་ཇི་གཞུང་གི་འགྲེལ་བཤད་རྒྱག་ཡ་དེ་ལས་མང་པོ་ཞིག་ལྟ་བསྡད་ཀྱི་ཡོད་དུས། དབྱིན་ཇིའི་གཞུང་མཉམ་དུ་ད་ང་ཚོ་ལོ་རྒྱུས་ཀྱི་གནས་བབ་སྒང་ལ་ཡང་ཅིག་དངོས་ཡོད་གང་ཡིན་པ་དེ་འདྲ་ཅིག་ལ་ངོས་འཛིན་ཡོང་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། དེ་མ་ཡིན་པའི་གི་ད་བཀའ་ཤག་སྐབས་16་པའི་དུས་ཡུན་ཡིན་པ་ཡིན་ནའི་སྔོན་མ་ང་ཚོ་ལྷོ་ཤར་ཨེ་ཤེ་ཡར་སྙོབ་མ་ཐུབ་ས་དེ་ག་དེ་ཨ་ནི་ཅིག་ཕི་ལི་པིན་སི་ནས་མ་ལེ་ཤི་ཡ་ཡིན། ཧྥི་ཇི་རེད། ལྷོ་ཀོ་རི་ཡ་རེད། དེ་བ་ནས་ད་ཚུར་ཅིག་འབྲེལ་བ་གསར་པ་དེ་ཞིག་བཟོ་ཐུབ་ཀྱི་ཡོད་རེད། དེ་ང་ཚོ་ཡང་ཆབ་སྲིད་གཅིག་པུ་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ན་ནིང་ཨ་ནི་དགའ་ལྡན་ཕོ་བྲང་གི་སིང་ག་པུར་བརྒྱུད་ནས་འདུག་བཞིན་རྒྱལ་ཁབ་12་ཤིག་གི་དད་ལྡན་པ་1000་ཡས་མས་ཤིག་ཕེབས། དེའི་ནང་ནས་ཁོ་རང་ཚོའི་གི་ནང་པའི་གི་དབུ་བླ་ཡིན་ནའི་རེད། དབུ་བླའི་ཚབ་ཡིན་ནའི་རེད། ལུང་པ་སོ་སོ་སོའི་ཁོང་ཚོ་ཕེབས་བྱས་ཨ་ནི་སྐུ་མདུན་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་། ཨ་ནི་ནང་པའི་སྤྱི་ཚོགས་ཀྱི་ད་སྤོ་བོ་ལགས་ཟེར་དགོས་རེད། པཱ་ལགས་ཟེར་དགོས་རེད། ད་པེ་ཊི་ཨར་ཤི་བྱས་ཏེ་དེ་འདྲའི་ཡིན་པ་ཅིག་ལ་ངོས་འཛིན་ཞུས་པའི་གི་ཆེ་མཐོང་དང་ཆེ་བསྟོད་འདུག་བྱས་ནས་ཕུལ་ཐུབ་པ་དེ་ཚོ་བྱུང་ཡོད་རེད། ད་དེ་ཚོའི་མ་འོངས་པ་ང་ཚོ་མུ་མཐུད་ནས་ཆོས་རིག་ལས་ཁུངས་ནས་ཡིན་ནའི་དེང་སང་ད་ནང་པའི་གི་ཚོགས་པ་མང་པོ་ཅིག་ཡོད་རེད། དེ་ཚོ་མཉམ་དུ་འབྲེལ་བ་བཟོས་ཤུགས་ཆེར་ག་འདྲ་བཏང་དགོས་ཡོད་མེད་དང་། ད་དེ་ལས་གཞི་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་པ། ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ག་འདྲ་འབྲེལ་བ་བྱས་ལས་ང་ཚོ་རྒྱལ་སྤྱིའི་གི་སྤྱི་ཚོགས་ཆ་ཚང་ཤེས་པའི་ཐོག་ནས་ག་རེ་ག་དུས་ག་བར་འབྲེལ་བ་བྱེད་དགོས་ཀྱི་འདུག་ཨ་ནི་ལུང་པ་ཚང་མ་ལོག་ལ་དམངས་གཙོ་ཡིན་དུས་ཚང་མ་ཡང་འོས་བསྡུ་འདྲ་མི་འདྲ་དུས་ཚོད་མི་འདྲ་མི་འདྲ་མི་འདྲ་ལབ་ཡོང་། དེ་ཚོ་དང་ཡང་བསྟུན་དགོས་ཀྱི་ཡོད་རེད། ཚང་མ་ང་ཚོ་འདོད་པ་ནང་བཞིན་འགྲོ་ཡ་ཡོད་མ་རེད་བ། འོ་དེ་ཚོ་ད་བསམ་སྟངས་བྱས་པ་ཡིན་ན་གདོང་ལེན་བྱེད་དགོས་ཡ་ད་ཚང་མ་གདོང་ལེན་བྱེད་དགོས་ཡ་རེད་ལབ་ནས་འགྲིག་གི་རེད་དེ། ཡིན་ནའི་གལ་ཆེ་བ་བཟོ་འདྲ་དེ་འདུག་བཞིན་ཆགས། ཡིན་ནའི་འདས་པའི་ལོ་ལྔ་གི་ཉམས་མྱོང་འདི་ལ་བལྟས་པ་ཡིན་ན་ད་དེ་སྔོན་ལ་མི་དེ་ལྟར་འགྲོ་བ་མང་པོ་བྱུང་ཡོད་རེད། འདས་པའི་ལོ་ལྔ་ལ་ཉམས་མྱོང་བལྟས་པ་ཡིན་ན་ད་གང་ལྟར་ང་རང་ཚོ་ཚང་མ་ལོག་གི་འབད་བརྩོན་མཉམ་རུབ་སྤུངས་པ་ཡིན་ན། ནུས་པ་མཉམ་སྤུངས་ཟེར་ཡ་དེ་བྱས་པ་ཡིན་ན་དོན་དག་ཅིག་འགྲུབ་ཡ་ཡོད་པ་དེ་གསལ་པོ་རེད་འདུག་ཁོ་སྡེབ་གཅིག་ལ་ཡ་ཞེ་པོ་ཅིག་ཆེན་པོ་དེ་འདྲ་མ་འགྲུབ་ཡིན་ནའི་ཁོ་གོམ་པ་རིམ་པས་རིམ་པས་བརྒྱབ་བྱས་ཡིན་ནའི་ད་ལྟ་ཆབ་སྲིད་ཀྱི་ད་རྦ་རླབས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ད་སྐབས་དེ་དུས་དེ་འདྲ་ཅིག་ལ་གོ་བ་ག་འདྲ་ཅིག་ཡོང་སྲིད་པ་རེད་ཟེར་ཡ་ཚོ་ང་ཚོ་ཏན་ཏན་གྱི་བྱེད་དགོས་ཡ་རེད། ད་གལ་ཆེ་ཤོས་ངས་ཁ་སང་སྔ་མ་ནས་མང་པོ་ཞུས་བསྡད་ཡིན། ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཕར་ཚུར་འགྲོ་ནས་ང་ཚོ་ལ་ཏོག་ཙམ་མཐོང་ཡོང་ཡ་དང་། དེ་ཚོ་ཡོང་ཡ་དེ་ག་ཚང་མ་ལོག་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་རྒྱལ་བ་རིན་པོ་ཆེ་ལ་དད་པ་དང་། དམ་ཚིག་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་དེ་ད་གསལ་པོ་རེད། དེ་བསྙོན་མེད་རེད། རྩོད་མེད་རེད། དེ་ཡིན་དུས་ཙམ་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རྡ་རམ་ས་ལར་བཞུགས་གདན་འཇགས་ཡོད་ནས་ད་གཟའ་ཉི་མ་མ་གཏོགས་ཅིག་དེང་སང་འདྲ་པོ་བྱས་ན་ཉི་མ་དྲུག་ཉི་མ་རེ་རེ་ད་མཇལ་ཁ་མི་400 500་དེ་འདྲ་ལ་ཡ་མཇལ་ཁ་གནང་བྱས་མཛད་པ་ད་ལྟ་མུ་མཐུད་ནས་རྡ་རམ་ས་ལ་ལ་ཆབ་སྲིད་མི་སྣ་མང་པོ་ཅིག་ཡོང་ཡ་ཚོ་ཚང་མ་ཐོག་མར་སྐུ་མདུན་མཇལ་ཁ་ཞིག་རག་ན་བསམ་ནས་འདུག་བྱས་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཚང་མ་མ་འོངས་པ་ལ་ཡིན་པ་ཡིན་ནའི་ད་ང་ཚོའི་དུས་ཡུན་ལ་ང་རང་ཚོ་ལོ་ལྔ་དེ་གཅིག་པོ་བསམ་བློ་མ་བཏང་བ་བྱས་བྱས་ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་ད་ཞལ་མ་བཞུགས་པའི་སྐབས་ལ་ཡིན་ན་ད་འདི་སེམས་ཁྲལ་ཆེ་ཤོས་དེ་རེད་བ། འདིའི་སྐབས་དེ་ལ་ཡིན་པ་ཡིན་ནའི་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་དགོས་འདུག་ཟེར་ཡ་དེ་ང་ཚོས་འཛམ་བུ་གླིང་རྒྱལ་སྤྱི་གི་འགོ་ཁྲིད་གང་མཐོ་མཐོ་ལ་ཡ་ཐུག་ཐུབ་ཡ་ད་ཨིན་ཇི་ཚིག་ལ་ཝི་ཛི་བི་ལི་ཊི་དེ་ལབ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་རྒྱལ་ཁབ་ཚོ་མཉམ་དུ་ང་ཚོ་འབྲེལ་བ་བཟོ་ཡ་ཚོ་ཚང་མ་སྒྲིག་འཛུགས་དང་མཐུན་པ་བྱས་ནས་ཨིན་སི་ཊུ་ཤ་ནལ་ལའིཛ་ག་ཚོད་བྱེད་ཐུབ་པ་ཡིན་ནའི་ཨ་ནི་སྔོན་མ་སྲིད་སྐྱོང་དེ་འདྲ་ཞིག་ཐུག་ཡོད་རེད། གོ་གནས་དེ་འདྲ་ཅིག་ལ་ཐུག་ཡོད་རེད་ཟེར་ཡ་དེ་འགྲོ་སྟངས་ཅིག་ཆགས་པ་ཡིན་ན་མ་འོངས་པ་ལོ་20 30་རྗེས་ལ་ཡ། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་སྲིད་སྐྱོང་སུ་ཕེབས་དེ་དུས་ང་ཚོ་ཡི་གསུམ་པོ་བསྡད་མདོག་ཁ་པོ་མ་རེད། སྲིད་སྐྱོང་སུ་ཕེབས་པ་ཡིན་ན་དེ་ཚོ་ལས་ཆེ་མཐོང་གཅིག་པ་ཞིག་ཡོང་ཡ་ཞིག་དེ་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་རྒྱལ་བའི་ཡང་སྲིད་ཨ་ནི་དགུང་ན་མ་སོན་བར་དུ་ཅིག་གིས་ང་ཚོ་མང་གཙོའི་ལམ་སྲོལ་འདིའི་ཐོག་ནས་འཐབ་རྩོད་མུ་མཐུད་ནས་གནས་ཐུབ་ཡ་ཞིག་གལ་སྲིད་དེའི་སྔོན་ལ་བོད་ལ་ཕར་འགྲོ་ཡ་མ་བྱུང་བ་ཡིན་ན་དེ་འདྲའི་གི་ད་ཁ་ཕྱོགས་ཅིག་སྒང་ལ་བསམ་བཏང་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་ལ་གང་ཆགས་སྲིད་པ་རེད་ཞེས་ཡ་གི་གནས་སྟངས་མི་འདྲ་མི་འདྲ་འོག་ལ་ཨ་ནི་བོད་པ་ལ་ཡ་གོ་སྐབས་ག་རེ་ཡོང་གི་རེད། བོད་པ་ལ་ཡ་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། གོ་སྐབས་ཡོད་པ་ཡིན་ན་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་རེད། གདོང་ལེན་བྱེད་དགོས་ཡོད་ན་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་རེད། དེ་ཚོ་ཚང་མ་ལ་རྟོག་ཞིབ་བྱས་བྱས་ཨ་ནི་གནས་སྟངས་ལ་འགྱུར་བ་འགྲོ་གི་རེད། ཡང་གནས་སྟངས་འགྱུར་བ་འགྲོ་གི་འགྲོ་གི་ཡང་བསྐྱར་ཞིབ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་དགོས་རེད་མ་གཏོགས་ཅིག་ཚང་མ་ལ་རྟག་པ་བརྟན་པ་ཁྱད་ཡོད་མ་རེད་བ། འདི་གས་འདི་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སེ། ད་སྐུ་ངོ་མཆོག་གིས་བཀའ་ཤག་སྐབས་17པའི་གྲུབ་ཆ་ག་འདྲ་ཅིག་ལ་དམིགས་ཀྱི་ཡོད། ག་ཚོད་བཀའ་བློན་གྱི་གྲུབ་ཆ་ཟེར་བ་རེད། ད་འདི་མི་བཅའ་ཁྲིམས་ནང་ལ་སྲིད་སྐྱོང་གཅིག་དང་བཀའ་བློན་མང་མཐའ་བདུན་རེད། དེ་ཡིན་དུས་ཚང་མ་ད་ལན་ད་གང་མང་མང་ཅིག་རག་ཡག་གི་རེ་བ་ཞུ་གི་ཡོད། དེ་ང་དེ་སྲིད་སྐྱོང་གི་མིང་འཁྱེར་བྱས་ང་མི་སྒེར་གྱི་ནང་གི་མི་ཚང་ཟིན་གྱི་ཡོད་མ་རེད། བོད་སྤྱི་པའི་དོན་དག་ལ་ཡང་ལས་ཀ་བྱས་ཡོད་དུས་ཨ་ནི། རྩ་བའི་གྲོས་ཚོགས་ཀྱི་ཐུགས་ཐག་གཅོད་གནང་གི་ཡོད་རེད། ཁ་སང་ཁོ་མི་མང་གཙོའི་འགྲོ་ལུགས་དང་ང་ཚོ་བཅའ་ཁྲིམས་ནང་གསལ་བ་ནང་བཞིན་བྱས་ནས་གྲོས་ཚོགས་ནང་ལོགས་ལ་སྤྱན་འབུལ་ཞུ་ཡ་རེད། སྤྱན་འབུལ་ཞུས་གྲོས་ཚོགས་ག་རེ་ཐུགས་ཐག་གཅོད་ཀྱི་ཡོད་པ་ཡིན་ནའི་དེ་ནང་བཞིན་བྱས་ནས་འགྲོ་དགོས་བྱེད་ཀྱི་རེད་བ། ད་སྔོན་མའི་ཉམས་མྱོང་དེ་ལས་བལྟས་བྱས་མི་གཅིག་གིས་འགན་མང་པོ་འཁྱེར་དགོས་ཡ་དེ་འདྲའི་མ་དགོས་པ་བྱས་བྱས་མ་འོངས་པ་ཨ་ནི་བཀའ་བློན་རེ་རེ་རེ་བྱུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་ལས་ཀ་བྱེད་ཡ་ཐོག་ནས་ཡིན་པ་ཡིན་ནའི་སྟབས་བདེ་རུ་འགྲོ་གི་རེད་ལ། ཨ་ནི་སྲིད་སྐྱོང་ལ་ཅིག་ལས་དོན་གལ་ཆེ་ཡ་ཚོ་གང་དུས་ཚོད་དེ་མང་ང་བཏང་ཐུབ་ཡ་གི་རེ་བ་འདུག་ཞེས་ཞུ་བསྡད་ཀྱི་ཡོད། ངས་དྲི་བ་མཐའ་མ་ཞུ་ཡ་ལ། ད་ང་རང་ཚོ་བོད་ཀྱི་གནད་དོན་དེ་ཨ་ནི་ཅིག་མུ་མཐུད་ནས་གསོན་ཤུགས་ལྡན་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་དེའི་སྒང་ལ་ཨ་ནི་མུ་མཐུད་ནས་བསྡད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་རེད། བོད་མིའི་སྒྲིག་འཛུགས་རེད། དེ་སྲ་བརྟན་ཡོང་ཡ་གི་ཐད་ལ་ཡ་ཨ་ནི་བཀའ་ཤག་ལ་ཡ་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ཡ་ཨ་ནི་རམ་འདེགས་ཟེར་ན་ཕྱར་གྲུ་མཉམ་འདེགས་དེ་ཨ་ནི་མི་མང་གིས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་གནས་པའི་བོད་མི་རྒན་གཞོན་བར་གསུམ་རེད། ད་ག་ནང་བཞིན་གྱི་བོད་དོན་དང་བོད་མི་དང་བོད་ལ་རྒྱབ་སྐྱོར་གནང་མཁན་ཚོས་ཀྱིས་ཨ་ནི་ཅིག་ག་འདྲས་ཕྱར་གྲུ་མཉམ་འདེགས་གནང་ཐུབ་ཀྱི་རེད་པས། ཨ་ནི་ད་ད་ལྟ་སྐུ་ངོ་ད་ལྟ་རང་ད་ལྟ་སྲིད་བྱུས་གཏན་འབེབས་གནང་ཡ་ད་ལྟ་ཁྲིམས་འཆར་ཅིག་བསྣམས་ཕེབས་ཡ་དེ་ཨ་རིའི་གྲོས་ཚོགས་ནང་ལ་འདི་ལྟ་བུ་ཅིག་ཁྲིམས་འཆར་འདི་ཁྲིམས་ཡིག་བཟོ་ཡ་ལ་ཡ་སྐུ་ལས་མང་པོ་ཞེ་པོ་ཅིག་སྐྱོན་གནང་དགོས་ཀྱི་རེད། ཞུ་གཏུག་གནང་དགོས་ཀྱི་རེད། འདི་ལྟ་བུ་གི་ད་ཅིག་ཕྱར་གྲུ་མཉམ་འདེགས་གནང་ཡ་དང་མང་ཚོགས་ནས་ཤུགས་རྒྱག་དགོས་ཡ་དེ་འདྲའི་སྒང་ལ་ཨ་ནི་སྐུ་ངོ་གིས་འབོད་སྐུལ་ག་རེ་གནང་ཡ་ཡོད་པས། ད་བོད་རྒྱའི་དཀའ་རྙོག་སེལ་བའི་སྐུལ་འདེད་ཀྱི་ཁྲིམས་ཡིག་འདི་ཆ་བཞག་གི་ཡིན་ནའི། བོད་མིའི་སྒྲིག་འཛུགས་ད་ཕྱི་དྲིལ་ལས་ཁུངས། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དོན་གཅོད། ICT། ད་BTEC། ཨ་ནི་SFT དང་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚང་མ་ལོ་དཀའ་ལས་བརྒྱབ་ནས་ང་ཚོ་འདི་གྲུབ་འབྲས་ཐོན་པ་རེད་བ། བྱས་ཙང་ངས་འདས་པའི་ཉམས་མྱོང་ལ་བལྟས་ན་ཟེར་ཡ་ད་ག་རང་རེད། མ་འོངས་པ་ཡིན་པ་ཡིན་ནའི་ད་ལྟ་ཁྲིམས་འཆར་དེ་བཏོན་ཚར་ཞིག་རེད། དེ་རིམ་པ་ག་འདྲ་ཞིག་སླེབས་ཀྱི་འདུག་ཞུ་གཏུག་ག་འདྲ་ཞིག་བྱེད་དགོས་རེད། སུ་སུ་ལ་ཞུ་དགོས་རེད། དེ་ཚོ་ང་ཚོ་ལམ་སྟོན་བྱེད་ཀྱི་བྱེད་ཀྱི་བྱས་ནས་འགན་འཁྱེར་མཁན་ཚོས་འགན་བཞེས་ཀྱི་བཞེས་ཀྱི་བྱས་ནས་ཨ་རིའི་ནང་ལ་ཡིན་པ་ཡིན་ན་ཞུ་གཏུག་ད་ལྟ་ལོ་བི་ཌེ་ཟེར་ཡ་ཚོ་གཙོ་བོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཁྱེར། དོན་གཅོད་ཀྱི་རྒྱ་མི་ཞིག་ད་ལོ་འགྲོ་ཕྱིན་པ་ཡིན་ནའི་200ལྷག་ཨ་རིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་གི་འདུག་དེ་འདྲའི་ག་ཚོད་མང་ང་རྒྱལ་ཁབ་ག་ཚོད་མང་ང་ནང་གནང་ཐུབ་པ་འགྲོ་ཕྱིན་པ་ཡིན་ནའི་དེ་ཙམ་ཅིག་གིས་ནི་གོ་རྟོགས་དེ་ཡོང་གི་རེད་པ། དེ་འདི་ད་མ་འོངས་པ་ང་ཚོའི་དམིགས་ཡུལ་དེ་དེ་རེད། གང་ལྟར་བོད་པ་ཅིག་ཡིན་ཕྱིན་ཆད་སོ་སོ་སོའི་གི་གནད་དོན་ཚོ་ག་ཚོད་རྟོགས་ཐུབ་པའི་ཐབས་ཤེས་བྱེད། ད་རྟོགས་ཟེར་དུས་ཙམ་པ་ལ་ཡང་གཅིག་མང་པོ་ཅིག་འཚོལ་ག་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་གནས་ཚུལ་དེ་གའི་དེ་ཤེས་ཡག་གི་འདོད་པ་ཡོད་ན། ཨ་ནི་གནས་ཚུལ་དེ་གའི་དེ་བཞག་ས་དེ་གའི་དེ་དང་མཁོ་སྤྲོད་བྱེད་ཡག་གི་རྒྱུ་ཆ་དེ་གའི་དེ་ང་ཚོས་ཏག་ཏག་ཅིག་བཟོ་ཐུབ་ཡག་གི་འབད་བརྩོན་ཏན་ཏན་ཅིག་ཞུ་དགོས་ཡ་རེད། དེ་ཡིན་དུས་ཚང་མ་བོད་མི་ང་བོད་པ་ཅིག་ཡིན་བསམ། ང་ལས་འགན་ཅིག་ཡོད་བསམ་ན་ཨ་ནི་བོད་ཀྱི་ལོ་རྒྱུས་ལྟ། ཨ་ནི་མི་ལ་ཕར་བོད་ཀྱི་གནད་དོན་སྒང་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་འགྲེལ་བཤད་རྒྱག་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་པ་ཡིན་ན་བོད་པ་ཅིག་ཡིན་པའི་གོ་ཆོད་ཀྱི་ཡོད་རེད། ཨ་ནི་ཆབ་སྲིད་དང་དེ་ཚོ་སྒང་ལ་ཞེ་པོ་ཞེ་པོ་ཅིག་ལས་ཀ་བྱེད་ཐུབ་ཀྱི་མེད་པ་བྱས། ད་ཕྱི་རྒྱལ་དེ་པར་སླེབས་ལས་ཀ་ཡག་པོ་རག་དུས་ཚོད་ཐོན་གྱི་མེད་པའི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་བོད་པ་གཞན་པ་གཅིག་གཉིས་རོགས་པ་བྱེད་འགྲིག་འདུག་བོད་པའི་སློབ་གྲྭ་འགྲོ་བསྡད་མཁན་སྤུ་གུ་གཅིག་གཉིས་ཅིག་དང་བྱས་ནའི་འགྲིག་གི་རེད། རྒན་གོག་ང་ཚོ་རྒན་གསོ་ཁང་ལ་ད་མང་པོ་ཅིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། དེ་ཚོའི་སྦྱིན་བདག་བྱས་པ་ཡིན་ནའི་འགྲིག་གི་ཡོད་རེད། དེ་ཚང་མ་ལོ་ང་ཚོ་རང་ཁ་རང་གསོ་འགྲོ་ཡས་ཀྱི་ལམ་ཁ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོ་གནང་ཐུབ་པ་འདྲ་བོ་བྱས་ན་ང་བོད་པ་ཅིག་ཡིན་བསམ། ང་བོད་པ་ཅིག་ཡིན་པས་ངས་འགན་ཅིག་འཁྱེར་ཡོད་ཨ། ངས་རྒན་གོག་ཅིག་ལྟ་ཡིན། ངས་སྤུ་གུ་ཅིག་གསོ་ཐུབ་ཡོད། མདུན་ལམ་བཟོ་ཐུབ་ཡོད་བསམ་ཡ་དེ་འདྲ་ཅིག་གི་བསམ་བློ་ཅིག་འཁྱེར། ཆབ་སྲིད་སྒང་ལ་ལས་ཀ་དུས་ཚོད་བཏང་ཐུབ་མཁན་དང་བྱེད་ཐུབ་མཁན་དེ་ག་དེ་འདི་སྒང་ལ་བཏང་བྱས། ང་ཚོ་མི་ཉུང་ཉུང་མ་གཏོགས་མེད་དུས་ཙམ་པ་ལ་ཡང་ཚང་མ་ལ་ནུས་པ་སྤུངས་ཟེར་དུས་ད་འདུག་བྱས་ནས་སྤུངས་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ལས་ཀ་བྱས་པ་ཡིན་ནའི་བྱེད་སྟངས་འདི་ཐབས་ཇུས་དང་ལྡན་པའི་ཐོག་ནས་འདི་བྱས་པ་ཡིན་ན་ང་ཚོ་གྲུབ་འབྲས་འདི་འདྲ་ཞིག་ཐོན་ས་རེད། དེ་ནས་ཁ་ཤས་ལ་དཀའ་ལས་མང་པོ་རྒྱག་དགོས་རེད། རྒྱུན་མཐུད་ནས་དཀའ་ལས་རྒྱག་དགོས་རེད་མ་གཏོགས་ཐེངས་གཅིག་བཞུགས་སྒར་ཕྱིན་པའི་གི་དོན་དག་འགྲུབ་ཡ་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ལུང་པ་སོ་སོ་སོའི་གི་འགྲོ་སྟངས་ཤེས་པ་བྱས། ཆབ་སྲིད་ཀྱི་གནས་སྟངས་ཤེས་པ་བྱས། སྐབས་རེ་སྐབས་རེ་ང་ཚོ་རེ་བ་ཆེན་པོ་ཡོད་རེད་དེ། ཡང་ཕ་གིའི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་དང་ཞེ་པོ་ཉེ་པོ་ཡོད་བསྡད་པ་ཡིན་ན་ཡང་ཚང་མ་ལོ་དོན་དག་འགྲུབ་ཡ་ཡོད་མ་རེད། ཡིན་ནའི་མུ་མཐུད་ནས་དཀའ་ལས་གཞུང་ལྗིད་པོ་ཐེབས་འགྲོ་གི་རེད་བ། མི་གསར་པ་སླེབས་འགྲོ་གི་རེད། ཕྱི་སྲིད་ལས་ཁུངས་ཚོ་ཡིན་ནའི་མི་གསར་པ་སླེབས། ང་ཚོ་ཡིན་ནའི་དོན་གཅོད་ཚོའི་འགྱུར་བ་ཐེབས་འགྲོ་གི་ཡོད་རེད་དེ། ཆབ་སྲིད་མི་སྣ་འགྱུར་བ་ཐེབས་འགྲོ་གི་ཡོད་རེད། འགྱུར་བ་ཐེབས་ཀྱི་ཐེབས་ཀྱི་ཁོ་མུ་མཐུད་ནས་ང་ཚོ་འགྲེལ་བཤད་དེ་རྒྱབ་བསྡད་དགོས་རེད། མི་གསར་པ་སླེབས་ཀྱི་སླེབས་ཀྱི་ལ་ཡང་གནས་ཚུལ་མ་ཤེས་པ་ཡིན་ནའི་བོད་དོན་རྒྱབ་སྐྱོར་རང་བཞིན་གྱིས་ཉམས་དམས་སུ་འགྲོ་གི་འདུག་ཉམས་རྒུད་འགྲོ་གི་འདུག་ང་ཚོའི་ཉམས་མྱོང་ལ་བལྟས་པ་ཡིན་ནའི། ད་ལུང་པ་ག་བ་ལ་ང་ཚོ་འབྲེལ་བ་ག་ཚོད་མང་ང་བྱེད་ཐུབ་ཡོད་ནའི་དེ་ག་ཙམ་གྱིས་ཉེ་རུ་འགྲོ་གི་འདུག་ཐེངས་གཅིག་ཐུག་གཉིས་ཐུག་གསུམ་ཐུག་བཞི་གྲོགས་པོའི་འདུ་ཤེས་འགྲོ་ཞིག་ལས་སྐད་བཤད་ཡ་ཡིན་ནའི་གསང་བཤད་དང་ཕར་རེ་སྐུལ་ཞུ་དགོས་ཡོད་ནའི་ཡིན་དང་མིན་དང་དེ་ཚོ་ཚང་མ་ལོག་ཅིག་བལྟས་ཁ་གསལ་དེ་གཞུང་ཐུག་གི་ཡོད་དང་མེད་དང་འགྲོ་སྟངས་ག་འདྲ་ཡིན་མེད་དང་ཚང་མ་ལོག་ཡང་ལམ་སྟོན་ཞུ་ས་དང་ཅིག་ཡོང་གི་འདུག་བ། ད་འདི་ད་གང་ལྟར་གལ་ཆེ་ཤོས་དེ་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་འགྲོ་ཐུབ་པ་ཡིན་ན། ཁ་སང་ངས་དམ་འབུལ་གཏམ་བཤད་ནང་ལ་ལབ་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་མང་ཚབ་བྱས་བྱས་འདུག་བྱས་ནས་བརྟན་བཞུགས་དམ་འབུལ་ཞུས་ཡོད་རེད། སྤྱི་སྒེར་ཚོགས་པ་མང་པོ་ཅིག་གིས་བརྟན་བཞུགས་དམ་འབུལ་ཞུས་སོང་། ད་བརྟན་བཞུགས་ངོ་མ་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་ད་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་ང་ཚོ་ལས་དོན་སྒྲུབ་པ་དེ་རེད། དེ་ཡིན་ཙང་མ་འདི་བརྟན་བཞུགས་ཕུལ་བ་ནང་བཞིན་བྱས་ནས་ཚང་མ་ལོག་གི་འདི་བསམ་བཏང་ཐུབ་ན་ནི། ཨ་ནི་དངོས་གནས་དྲང་གནས་ང་ཚོ་བོད་པའི་སྤྱི་ཚོགས་འདི་བཟང་ཕྱོགས་ཅིག་གི་ཁ་ཕྱོགས་ཤིག་སྒང་འགྲོ་ཐུབ་ཀྱི་རེད། ད་དེ་མིན་པ་ཡིན་ན་ང་ཚོ་ལ་ཁ་གཏད་དགོས་ཡ་ཡོད་མ་རེད། ང་རང་ཚོ་ང་རང་ཚོ་རང་མེད་པ་བཟོས་བཞག་གི་རེད། སོ་སོའི་རྐང་པ་ལ་སོ་སོས་སྟ་རེ་གཞུས། སོ་སོ་སོའི་ལག་པ་ཚོ་སོ་སོས་གཏུབ། འོ་འདུག་བྱས་ནས་ད་སུ་ལ་ཁེ་ཕན་ཡོད་མེད་དེ་བསམ་བཏང་དགོས་རེད། གཤིས་ཀ་ལྷ་མོ་དེ་འགྱུར་བ་མེད་པ་ཞིག་བྱེད་དགོས་ཡ་ད་གལ་ཆེ་ཤོས་རེད། གང་ལྟར་མིའི་མི་ཚེ་གཅིག་སྐྱེལ་དུས་མཐའ་མ་དེ་ཤི་དགོས་པ་རེད། ཤི་དུས་ཙམ་པ་སྡོམ་ཅིག་རྒྱག་དགོས་པ་རེད། སྡོམ་རྒྱག་དུས་ངའི་མི་ཚེ་འདི་ནང་ལ་ག་རེ་བྱས་འདུག་ཕན་པ་ག་རེ་བྱས་འདུག་གནོད་པ་ག་རེ་བྱས་འདུག་བྱས་དུས་ལྷོད་ལྷོད་བྱས་ནས་ཤི་ཡ་ཡོད་པ་ཡིན་ན། ཨ་ནི་ཡག་པོ་བྱུང་གི་རེད་བ། ཨ་ནི་ཤི་དུས་ཙམ་པ་ད་ངའི་མི་ཚེ་ནང་ལ་རྙོག་དྲ་རྐྱང་རྐྱང་བཟོས་བསྡད་ཡིན་བསམ་བསམ་རེད། ད་མི་ལ་སྡུག་པོ་རྐྱང་རྐྱང་བཏང་ཙང་གནོད་རྐྱང་རྐྱང་སྐྱེལ་མ་ཚར་བསྡད་ཡིན་བསམ་ན། ཨ་ནི་ཤི་དུས་ཙམ་པ་ཡང་ལྷོད་ལྷོད་བྱས་ནས་ཤི་ཡ་ཞིག་ཡོང་གི་མ་རེད་ད། འདི་བསམ་བཏང་ཐུབ་པ་ཡིན་ན་ང་ཚོ་བོད་སྤྱི་པ་ལ་ནུས་པ་སྤུངས་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོའི་ངོས་ནས་ནི་སེམས་ཁྲལ་རྩ་བ་ཉིད་གནང་མི་དགོས། གཞན་པ་སུས་ག་རེ་མོ་ག་རེ་བཤད་ཀྱི་ཡོད་ནའི་ངས་དེ་ཉག་བཏང་མ་རེད། མི་ཚུར་གསུང་ཡ་དེ་ག་དེ་བོད་སྤྱི་པ་ལ་ཕན་ཐོགས་ཡོད་ཡ་ཅིག་ཡིན་པ་ཡིན་ན་ནི་ང་ཚོ་བདག་པོ་རྒྱག་གི་རེད། ཕན་ཐོགས་ཡོད་ཡ་མེད་པ་ཅིག་ཡིན་ན་ནི་ཁོ་རླུང་ནང་ལ་བཏང་བཞག་ཡ་རེད་མ་གཏོགས་ཅིག་གིས་ཁོ་བདག་པོ་རྒྱག་ནས་ཕན་ཐོགས་ཡོང་ཡ་ཡོད་མ་རེད། ང་ཚོའི་དུས་ཚོད་འཕྲོ་བརླག་འགྲོ་ཡ་རེད་མ་གཏོགས་ཅིག་གིས་ཡོད་མ་རེད། ད་ངས་མཐའ་མའི་རེ་འདུན་འདྲ་བོ་ཅིག་དེ་ཡིན། ད་སྒྲིག་འཛུགས་ཟེར་མཁན་དེ་ཁྱོན་ཡོངས་ནས་ཡག་པོ་ཡོང་བ་ལ་གཞི་རིམ་གྱི་སྒྲིག་འཛུགས་ཆུང་ང་ཚང་མ་ལོ་ཡག་པོ་དགོས་ཀྱི་ཡོད་རེད། ཁང་པ་ལ་མ་སོང་ནས་རྨང་གཞི་ཡག་པོ་ཡོད་ན་ཨ་ནི་ཁང་པ་ཡག་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་གཞི་རིམ་གྱི་མི་མང་རེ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 ་རྨང་གཞི་ཆགས་ཡོང་གི་ཡོད་རེད། སྒྲིག་འཛུགས་རེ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 ་རྨང་གཞི་ཆགས་ཡོང་གི་ཡོད་རེད། སློབ་གྲྭ་གཅིག་ཡིན་ནའི་རེད། གཞིས་ལས་ཁང་འདྲ་བོ་བྱས་ནའི་རེད། མཉམ་འབྲེལ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་སོ་སོའི་ས་གནས་ལ་ཚགས་ཚུད་ཐག་ཆོད་རྙོག་དྲ་མེད་པ་བྱས། ར་མི་མང་ལ་ཕན་ཐོགས་པ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་སྒང་ལ་དུས་ཚོད་ཟ་དགོས་ཡ་མི་འདུག་བ། གཞན་པ་མི་གཅིག་གི་དོན་དག་ལ་ཡ་མི་སྒེར་གཅིག་གི་རྙོག་དྲའི་དོན་དག་ལ་ཡ་ཨ་ནི་སྤྱི་པའི་གི་དུས་ཚོད་ད་བརྒྱུད་རིམ་མང་པོ་ཞེ་པོ་ཞིག་ཡོང་དགོས་རེད་བ། དུས་ཚོད་ཞེ་པོ་ཅིག་ཟ་གི་འདུག་བ། དེ་འདྲ་ཟ་མ་དགོས་ན་ང་ཚོ་བོད་སྤྱི་པའི་གི་རྩ་དོན་སྒང་ལ་དུས་ཚོད་མང་ང་བཏང་ཡ་ཡོང་གི་རེད། དེ་མིན་པ་ཡིན་ན་ཨ་ནི་སྤྱི་པའི་གི་རྙོག་དྲ་རྐྱང་རྐྱང་ཅིག་ནང་ལ་ཐིམ་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ལས་ག་རེ་བྱས་པ་ཟེར་ན་རྙོག་དྲ་རྐྱང་རྐྱང་སེལ་མ་ཚར་དེར་ཟེར་ཡ་ཞིག་འཐབ་རྩོད་སྒང་ལ་ལས་ག་རེ་བྱས་ཟེར་ན་ཨ་ནི་སྟོན་ཡ་མེད་མཁན་བཟོ་འདྲ་ཆགས་འགྲོ་ཡ་གི་ཉེན་ཁ་དེ་འདྲས་ཡོད་རེད། ཨ་ནི་ལྷག་པར་དུ་བོད་ནང་ཡོད་མཁན་བོད་མི་ཚོ་ད་ལྟ་འདུག་བལྟས་པ་ཡིན་ན་ཅིག་ལམ་སང་ཅིག་མི་མང་དམག་མི་བཏང་ཅིག་བསད་པ་དང་རྡུང་བ་དང་དེ་འདྲས་དེང་སང་ཞེ་དྲག་གོ་ཡ་ཡོད་མ་རེད། ག་རེ་ཟེར་ན་སྟངས་འཛིན་བྱེད་སྟངས་ཁོ་རང་བརྒྱུད་རིམ་འགྱུར་བ་ཕྱིན་ཚར། འགྲོ་སྟངས་ཁོ་རང་འགྱུར་བ་ཕྱིན་ཚར་དུས་ཨ་ནི་ཞེད་སྣང་དང་ད་འཚེར་སྣང་ཞེ་པོ་ཅིག་གི་འོག་ལ་ཡ་སོ་སོའི་ངོ་ཤེས་དང་སྤུན་མཆེད་ནང་ལོགས་ལ་ཡིན་ནའི་སོ་སོའི་གི་ཆབ་སྲིད་ཀྱི་བསམ་བློ་ག་རེ་ཡིན་མིན་ད་བཤད་མ་ཕོད་ཡག་གི་གནས་སྟངས་ཅིག་དེ་འདྲའི་གི་ཞེད་སྣང་ཅིག་གི་འོག་ལ་ཡ་བསྡད་དགོས་ཡ་ཆགས་བསྡད་ཡོད་རེད། རྒྱ་ནག་གི་ངོས་ནས་གདུག་རྩུབ་ཀྱི་སྲིད་བྱུས་ཞེ་པོ་ཅིག་བོད་མི་རིགས་ད་བོད་གཅིག་པོ་མ་རེད་པ། ང་ཚོ་ཤར་ཏུར་ཀི་སི་ཐན་ཡིན་ནའི་རེད། ཨ་ནི་སོག་པོ་ཡིན་ནའི་རེད། དེ་ཚོ་མི་རིགས་ཁོ་རང་གི་ངོ་བོ་ཁོ་རང་རྩ་མེད་བཏང་ཡ་བྱེད་ཀྱི་ཡོད་དུས། ཨ་ནི་ཁ་སང་ངའི་གཏམ་བཤད་ནང་ལ་ཞུས་ཡོད། དཀའ་ངལ་མང་པོ་ཡོད་རེད་དེ། ཡིན་ནའི་སོ་སོའི་ནང་ནས་བྱས་རྗེས་ཨ་ནི་བོད་སྐད་རྒྱག་ཡ་དང་ཕྱི་རྒྱལ་ལ་ཡོང་མཁན་ཚོ་ད་ཡིན་ཏེ། ང་ཚོ་བོད་ནང་གནད་དོན་དེ་ང་ཚོ་དེ་བས་ཀྱང་དཀའ་ལས་མང་རྒྱག་དགོས་ཡ་བཟོ་འདྲ་ཅིག་ཡོད་རེད། དེ་ཡིན་དུས་བོད་ནང་ཡོང་མཁན་ཚོ་ཡིན་པ་ཡིན་ནའི་དེ་ཚོ་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ནས་བཀའ་སློབ་གནང་སྟེ་ད་མི་རིགས་ཀྱི་ངོ་བོ་སྐད་ཡིག་ཆོས་རིག་གཞུང་དེ་གས་དེ་སྲུང་སྐྱོབ་བྱས་ཏེ་ང་ཚོ་བོད་མི་ཚང་མ་ལ་འགན་ཡོད་རེད། ད་ལྟ་དཀའ་ངལ་ཆེན་པོ་ཡོད་རེད་དེ། ཡིན་ནའི་དེ་མུ་མཐུད་ནས་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ཟེར་ཏེ་ངས་བོད་ནང་ཡོད་མཁན་བོད་མི་ཚོ་ལ་གསོལ་འདེབས་ཞུ་ཡ་ཡིན། བཙན་བྱོལ་ནང་ཡོད་མཁན་ཚོས་ད་ལྟ་བར་དུ་ང་ཚོ་གཅིག་ཕར་ཚུར་རྙོག་དྲ་བཤད་ཀྱི་བཤད་ཀྱི་ཧུར་ཐག་པ་ཐག་བྱས་ཡོད་རེད། དེ་ཡིན་དུས་མ་འོངས་པ་ཡིན་ནའི་ཨ་ནི་ཧུར་ཐག་པ་ཐག་ཡོང་ཡག་གི་རེ་བ་ཡོད། ང་ཚོ་ནང་ཁུལ་ཕར་ཚུར་གཅིག་འདྲ་མི་འདྲ་མང་པོ་བཤད་ནས་ཕན་ཐོགས་མ་རེད། རྒྱ་ནག་གི་དཀྲུག་ཤིང་རྒྱག་ཆ་ཚང་ཡོད་རེད། ད་དེ་ང་ཚོ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ནང་ཁུལ་འཁྲུག་མ་བྱས་ནུས་པ་མཉམ་སྤུངས་ཐུབ་པ་ཡིན་ན་ང་ཚོ་སླེབས་ས་ཅིག་སླེབས་ཐུབ་ཀྱི་རེད། དོན་དག་ཅིག་འགྲུབ་ཐུབ་ཀྱི་རེད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། མཐའ་དོན་ད་རིང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་སླར་ཡང་བདམས་ཐོན་བྱུང་རྗེས་ཨ་ནི་བཀའ་ཤག་སྐབས་17པའི་ལས་འཁུར་ཞུས་མ་ཐག་ད་རིང་ང་ཚོ་བོད་ཀྱི་བརྙན་འཕྲིན་ནས་རེ་བ་ཞུས་པ་ནང་བཞིན་གྱི་ཨ་ནི་བཅར་འདྲི་གི་གོ་སྐབས་འདི་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འབྱུང་འགྱུར་གྱི་ལས་ཡུན་འདིའི་ནང་ལོགས་ལ་ཡང་ཨ་ནི་ཅིག་བོད་དོན་བདེན་མཐའ་གསལ་ཡ་རེད། འཛིན་སྐྱོང་གི་ལས་དོན་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡས་ཀྱི་ལས་དོན་ད་བྱ་བ་ག་རེ་བརྩམས་པ་ཡིན་ནའི་ཚང་མ་ནི་ལམ་ལྷོང་ལྡན་པ་ཡོང་ཡས་ལ་ང་ཚོའི་རེ་བ་དང་སྨོན་འདུན་ཞུ་ཡོད། བཀྲ་ཤིས་བདེ་ལེགས་དགོངས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་དགོངས། ཐུགས་རྗེ་ཆེ།